As already I mentioned, the ཁ་སང་ཞུས་པ་ནང་ལྟར། very purpose of Dharma. ཆོས་བྱེད་དགོས་དགོས་པ་ཡང་། Of course, all different religious traditions, སྤྱིར་བཏང་ང་རང་ཚོ། all meant ཆོས་ལུགས་མི་འདྲ་མང་པོ་ཡོད་དུས། reduce suffering and སྡུག་བསྔལ་ཉུང་རུ་བཏང་ཡ་ཅིག་དང་། happiness. བདེ་བ་གོང་འཕེལ་དུ་བཏང་ཡ་འདི་ཆོས་ལུགས་སྤྱི་ཡོངས་ཀྱི་བསྒྲུབ་བྱ་རུ་ཆགས་བསྡད་ཡོད་རེད། Express all religion are རྒྱུན་ལྡན་ནས་ངོས་ནས་ཞུ་ཡ་ཅིག་ལ། ཆོས་ལུགས་མི་འདྲ་བ་ག་ཚོད་ཡོད་པ་འདི་ག་ཆ་ཚང་འགྲོ་བ་མིའི་ཆོས་ལུགས་རེད་ཞུ་གི་ཡོད། So the best thing is loving kindness. གང་ལྟར་ང་རང་ཚོ་མི་ལ་ཡོད་པའི་ཁྱད་ཆོས་གཙོ་བོ་ཡག་ཤོས་དེ་ནི་བྱམས་སྙིང་རྗེ་ཆགས་བསྡད་ཡོད་རེད། ང་རང་ཚོ་མི་ཚེ་གང་པོ་དེ་མི་ཚེ་གང་ཚ་གང་ལྟར་སྐྱེས་པ་ནས་མ་འཆི་བར་དུ་གཞན་གྱི་བརྩེ་བའི་འོག་ཏུ་འཚོ་བ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཆོས་ལུགས་མི་འདྲ་བ་སྣ་ཚོགས་ཡོད་པ་དེ་གའི་ཆ་ཚང་གང་ལྟར་འགྲོ་བ་མིའི་ཆོས་ལུགས་ཆགས་ཀྱི་ཡོད་དུས་ཆོས་ལུགས་ཚང་མ་གཅིག་གྱུར་གྱི་བསླབ་བྱ་ལ་གང་ལྟར་བྱམས་པ་དང་སྙིང་རྗེ། བཟོད་པ། ཆོག་ཤེས། ཚུལ་ཁྲིམས་ལ་སོགས་པའི་གང་ལྟར་ཉམས་ལེན་གསུང་གི་ཡོད་པ་རེད། Indian tradition. ད་མ་འདྲ་བ་དེ་ལ་རྒྱ་གར་གྱི་གང་ལྟར་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་ཅིག་ལ། Emotion, about ནང་གི་བསམ་བློའི་འགྲོ་སྟངས་སྐོར་ལ་འགྲེལ་བཤད་ཧ་ལས་པའི་རྒྱ་ཆེན་པོ་ཡོད་རེད། himself སངས་རྒྱས་བཅོམ་ལྡན་འདས། Indian. ཆ་བཞག་པ་ཡིན་ན་རྒྱ་གར་གྱི་མི་ཞིག་ཆགས་བསྡད་ཡོད། དེ་འདྲ་དུས་བཅོམ་ལྡན་འདས་འཇིག་རྟེན་ལ་ཕེབས་པའི་སྐབས་སུ་རྒྱ་གར་ལ་དུས་དུས་ནས་ཅིག་ཆོས་ལུགས་ཀྱི་ལམ་ལུགས་སྲོལ་ཅིག་ཡོད་པ་རེད། དེ་འདྲ་དུས་ལོ་དྲུག་དཀའ་བ་སྤྱད་པའི་སྐབས་དུ་གང་ལྟར་དཔྱད་པ་ནན་ཏན་དུ་མཛད་དེ། Deeper understanding about reality. དངོས་པོའི་གནས་ཚུལ་མཐར་ཐུག་གི་སྐོར་ལ་ཕུ་ཐག་ཆོད་པའི་ལྟ་བ་རྙེད་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི་མངོན་པར་རྫོགས་པའི་སངས་རྒྱས་མ་ཐག་ཏུ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། So then he developed some unique sort of theory. དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་སྔར་གཞན་དང་མ་འདྲ་བའི་ལྟ་གྲུབ་ཅིག་གཏན་ལ་ཕབ་པ་ཡིན་པ་རེད། So then, firstly, as I already mentioned, ཐོག་མར་གོང་དུ་ཞུས་པ་ནང་ལྟར་བདེན་པ་བཞི་གི་རྣམ་གཞག་དེ་བཀའ་སྩལ་པ་རེད། དེ་ནས་ཆོས་འཁོར་གཉིས་པའི་སྐབས་སུ། བྱ་རྒོད་ཕུང་པོའི་རི་ལ་ཆོས་འཁོར་གཉིས་པའི་སྐབས་སུ། Prajnaparamita. ཤེར་ཕྱིན་གྱི་མདོ་བཀའ་སྩལ་པ་རེད། Something very, very unique. འདི་དམིགས་བསལ་ཅིག་གཞན་དང་མ་འདྲ་བའི་དམིགས་བསལ་ཅིག་ཆགས་བསྡད་ཡོད། You see, nobody, you see, སྔར་བྱོན་པའི་མཁས་པ་སུ་ཡིན་ན་ཡང་། ཤེར་ཕྱིན་གྱི་མདོ་སྡེ་ནང་ལ་གསུངས་པ་ནང་ལྟར། སངས་རྒྱས་བཅོམ་ལྡན་འདས་བཀའ་སྩལ་པ་མ་གཏོགས། དེའི་དུས་སུ་བྱོན་ཟིན་པའི་མཁས་པའི་དབང་པོ་སུས་ཀྱང་ཤེར་ཕྱིན་གྱི་མདོ་སྡེ་ནང་བསྩལ་པ་ནང་ལྟར་བཀའ་གནང་མྱོང་མེད་པ་དེ་རེད། Then the Prajnaparamita Sutra, he taught not publicly. ཤེར་ཕྱིན་གྱི་མདོ་སྡེ་གསུང་ཡས་དེ་ཡོངས་གྲགས་བྱས་ནས་བཀའ་སྩལ་པ་ཅིག་མ་རེད། ཡོངས་གྲགས་གསུང་ཡས་དེ། སྡེ་སྣོད་གསུམ། ག་རེ་ཟེར་དེ་མིང་དེ། སྡེ་སྣོད་གསུམ། ཏི་པི་ཀ་ཏ། ཨོ། དེ། ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་བྱས་ནས། ལྷག་པའི་བསླབ་པ་གསུམ། ཨོ་ད། Now that is common all Pali tradition. ད་ལྷག་པའི་གསུམ་དེ་ལེགས་སྦྱར་གྱི་ཆོས་སྐོར་དང་། ཨ་ནི་པཱ་ལིའི་གཞུང་ནང་གསུངས་པའི་ཐེག་དམན་གྱི་ཆོས་སྐོར་གཉིས་གཅིག་གྱུར་ཡིན་པ་རེད། བརྗོད་བྱའི་དབང་དུ་བྱས་ན། བདེན་པ་བཞི་དང་བྱང་ཕྱོགས་སོ་བདུན་ལ་སོགས་པ། དེ་ཆ་ཚང་གང་ལྟར་སངས་རྒྱས་ཀྱི་གསུང་འདི་ཟིན་བྲིས་སུ་བཀོད་ནས་ཡོད་པ་རེད། སྔར་བྱུང་བའི་གང་ལྟར་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ནང་ལོགས་དེ་དེ་འདྲའི་ཁྱད་ཐུན་མོང་ཡིན་པ་འཁོད་དེ། ད་བྱ་རྒོད་ཕུང་པོའི་རི་ལ་གསུངས་དེ་གི་ཆོས་སྐོར་དེ་གདུལ་བྱ་ཉུང་ཤས་ཅིག་ལ་བཀའ་སྩལ་བ་ཡིན་ཙང་ཡོངས་གྲགས་ཀྱི་ད་མི་མང་ལ་གྲགས་པའི་ཆོས་སྐོར་ཅིག་མིན་པ་རེད། You need ཤེར་ཕྱིན་གྱི་ཆོས་སྐོར་དེ། Intelligence. Otherwise, ཉམས་ལེན་བྱེད་པ་དང་མགོ་ཚོས་པ་ལ་གང་ལྟར་ དབང་པོ་རྣོན་པོ་ཅིག་དགོས་ཀྱི་ཡོད་པ་རེད། གང་ལྟར་དཔྱད་པ་བྱེད་ནུས་པ་ཡོད་པ་ཅིག་དེ་མེད་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དོན་དག་དེ་གོ་ཡ་དེ་ལམ་སང་ལས་སླ་པོ་མེད་པ་རེད། Very name པྲཛྙཱ་པཱ་ར་མི་ཏཱ་ཤེས་རབ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ། ཚིག་ཁོ་ར་དོན་དག་ཡང་གང་ལྟར་ཤེས་རབ་སྟོན་ཡོང་གི་ཡོད་པ་རེད། ཤེས་རབ་ཟེར་དེ་ཚིག་ཁོ་རང་ནང་ཐོན་ཡོང་གི་ཡོད་པ་རེད། མདོ་སྡེ་དེ་མཚན་གྱི་ཟུར་ལ། Generally speaking, something common. སྤྱིར་བཏང་ཆོས་སྐོར། ཆོས་སྐོར་ལབ་པ་ཡིན་ན་ཐུན་མོང་གི་ཐ་སྙད་བཟོ་འདྲ་ཅིག་ཐར་པ་དང་ནི་རོ་དྷ་ཟེར་ན་ཐར་པ། ད་འགོག་བདེན་དང་ལམ་བདེན་གྱི་རྣམ་གཞག་དེ་ཐུན་མོང་མ་ཡིན་པའི་ནང་པའི་ཐུན་མོང་མ་ཡིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད་མ་གཏོགས་སྤྱི་ཡོངས་བྱས་ན་གང་ལྟར་ཡང་ཆོས་ལུགས་ཀྱི་བསླབ་བྱ་གཅིག་གྱུར་བཟོ་འདྲ་ཞིག་ཡོད་པ་རེད། You see something, ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་གང་ལྟར། And not easily understood. ལས་སླ་པོ་ཅིག་དོན་དག་ལས་སླ་པོ་ཅིག་རྟོགས་རྒྱུ་མེད་པ་རེད། Selected sort of disciple. དོན་དག་ལས་སླ་པོ་ཅིག་རྟོགས་རྒྱུ་མེད་པ་ཡིན་ཙང་དཀའ་སེལ་གྱི་གནས་ཡིན་པའི་ཆ་ནས་གདུལ་བྱ་གསུང་ས་དེ་ཉུང་ཤས་ཡིན་དུས་སྔར་གྱི་རྒྱལ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཐེག་ཆེན་གྱི་ཆོས་འཁོར་སྐོར་ཡོངས་གྲགས་བྱས་ནས་གསལ་ཡོད་མ་རེད། So then even within, you see, follower of Sanskrit tradition, གང་ལྟར་ཤེར་ཕྱིན་གྱི་ཆོས་སྐོར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་དུས། Difficult, difficult. ཐེག་ཆེན་གྱི་ཆོས་སྐོར་ཉམས་ལེན་བྱེད་མཁན་ཚོའི་ནང་ལོགས་ཡང་གང་ལྟར་དཀའ་ལས་ཁག་པོ་ཁོང་གནང་ཡོང་གི་ཡོད་པ་རེད། Nihilism, nihilism. ཆད་ལྟ་ལ་ལྷུང་ཡས་ཀྱི་དགག་བྱ་ཡོད་པ་ཡིན་རེད། ཡག་པོ་སྒོམ་མ་ཚུགས་པ་ཡིན་ན་ཆད་ལྟ་ལ་ལྷུང་ཡས་གང་ལྟར། Third Dharma wheel. དེ་འདྲ་ཡིན་དུས་དེའི་གསལ་བཤད་ཀྱི་ཚོད་དཔག་ལ་ཨ་ནི་ཆོས་སྐོར་གསུམ་པ་ཅིག་གང་ལྟར་དབྱེ་བ་ཕྱེ་ནས་དྲང་ངེས་ཀྱི་དབྱེ་བ་ཕྱེ་ནས་ཕྱེ་བའི་ཆོས་སྐོར་གསུམ་པ་བཀའ་སྩལ་པ་འདུག་སེ་ཆགས་བསྡད་ཡོད། ད་དེ་འདྲ་དེ་དབུ་མ་འཇུག་པའི་བཀའ་ཆོས་ཞུ་ཡས་ཀྱི་ཆོས་འབྲེལ་ཞུ་ཡས་ཀྱི་ Nagarjuna's གསུང་འདི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཆགས་བསྡད་ཡོད་རེད། So that mainly second Dharma wheel. འདིའི་བརྗོད་བྱ་གཙོ་བོ་དེ་ཆོས་འཁོར་གཉིས་པའི་སྐབས་སུ་གསུངས་པའི་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ཐོན་ཡོང་གི་ཡོད་པ་རེད། བརྗོད་བྱ་གཙོ་བོ་དེ། Heard and perhaps you see, སྟོང་པ་ཉིད་ཞེས་པའི་ཐ་སྙད་འདི་སྤྱིར་བཏང་ནང་པའི་ནང་ཡོངས་གྲགས་ཅིག་གྲགས་ཆེན་པོ་ཅིག་ཡོད་པ་རེད། ད་ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་སྐྱོན་མཁན་འདི་གང་ལྟར་གཞུང་འདི་གའི་ཆགས་བསྡད་ཡོད། So that afterward, Nagarjuna, ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་པ་ནས་བཟུང་སྟེ། I think very purpose of his sort of གང་ལྟར་མགོན་པོ་ཀླུ་སྒྲུབ་འཇིག་རྟེན་ཁམས་དུ་བྱོན་ཡས་ཀྱི་འཇིག་རྟེན་ཁམས་དུ་བྱོན་ཡས་ཀྱི་གང་ལྟར་སྤྲུལ་པ་བཞེས་དགོས་པའི་དགོས་པའི་གཙོ་བོ་ཁོ་རང་ཕལ་ཆེར་ several lives he determined about the ད་shunyata, paṭiccasamuppāda. སྐྱེས་རབས་ཀྱི་ཕྲེང་བ་ཁ་ཤས་ཤིག་རིང་ལ་གང་ལྟར་རྟེན་འབྱུང་གི་རྣམ་གཞག་དེ་གསལ་བར་ཕྱེ་ཡས་དོན་དག་ལ་སྐྱེ་བ་བཞེས་པ་སོགས་རེད། Practice, study, practice. So according his own sort of མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ཀྱང་གང་ལྟར་སངས་རྒྱས་ཀྱི་ཤེར་ཕྱིན་གྱི་ཆོས་སྐོར་ཉམས་ལེན་མཛད་ནས་རང་གི་ཉམས་མྱོང་གི་སྒོ་ནས་གང་ལྟར་རྩ་བ་ཤེས་རབ་དེ་གཞུང་འདི་མཛད་པ། གང་ལྟར་རྨད་དུ་བྱུང་བའི་ལེགས་བཤད་ཆགས་བསྡད་ཡོད། The Madhyamika Mulakarika དབུ་མ་རྩ་བ་ཤེས་རབ་དེ། Original Sanskrit still there. རྩ་བ་གང་ལྟར་ལེགས་སྦྱར་ནང་ལ་གསུངས་པའི་གཞུང་འདི་ད་ལྟ་ལེགས་སྦྱར་གྱི་མ་དཔེ་ད་ལྟ་ཡང་ཡོད་པ་རེད། So I received, ངོས་རང་གི་ད་ལྟ་ one teaching, རྩ་བ་ཤེས་རབ་ཀྱི་བཤད་ལུང་འདི་ Sanskrit. ལེགས་སྦྱར་གྱི་ཚིག་འདི་གཞུང་འདིའི་ཐོག་ནས་གང་ལྟར་ཞུས་པ་ཡིན། Text, really, you see, འདིའི་ནང་ལོགས་ལ་གང་ལྟར་ལེགས་སྦྱར་གྱི་ཚིག་གི་གོ་བ་ལེན་སྟངས་ནི་དམིགས་བསལ་གྱི་ཡང་ཅིག་ཕན་ཐོགས་ཡོད་པ་ཅིག་འདི་ཞུ་ཡས་འདི་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་ཡིན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་དཔེར་ཆ་བཞག་ན། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། According Tibetan, གང་ལྟར་བོད་པའི་ནང་ལོགས་ལ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་དེ་ལ་སྟོང་པ་ཉིད་ཀྱིས་འགག་པར་འགྱུར་འདུག་ཞུས་པ་རེད། ལེགས་སྦྱར་གྱི་ནང་ལོགས་ཁུ་ནུ་བླ་མ་རིན་པོ་ཆེས་བཀའ་སྩལ་བ་ལ། You see two meaning. དོན་དག་གཉིས་ཡོད་པ་ཅིག་སྟོང་པ་ཉིད་ཀྱི་དགག་པ་དང་གཅིག་དང་། སྟོང་པ་ཉིད་དུ་དགག་པར་འགྱུར་ཟེར་དོན་དག་གཉིས་གོ་རྒྱུ་ཡོད་པ་ཅིག་ལེགས་སྦྱར་གྱི་གཞུང་གི་ཚིག་Very important. སྟོང་པ་ཉིད་ཀྱི་དགག་པ། དམིགས་བསལ་གོ་བ་དེ་རེ་ཅིག་ཡོད་པ་རེད། ལམ་བདེན། སྟོང་པ་ཉིད་དུ་འགག་པར་འགྱུར་ལབ་ན་ཨེ་ནི་འགོག་བདེན་རེད་ཤག་དེ་བྱས་ཙང་ཀ། I'm wondering the དེ་ག་ན་ངས། མ་དྷྱ་མི་ཀ་ག་ས་ད་དེ་ག་ས། མ་དྷྱ་མི་ཀ་ཀ་རི་ཀ། མ་དྷྱ་མི་ཀ་ཨ་ཏ་ར། Whether is original Sanskrit still there or དབུ་མ་འཇུག་པའི་གི་རྩ་གཞུང་འདི་ལེགས་སྦྱར་ནང་ལ་ངོ་མ་འདི་ད་ལྟ་ཡོད་ན་མེད་ན་ཅིག་འདི་ང་ཤེས་འདོད་ཅིག་འདུག་ག་ས་མ་དྷྱ་མི་ཀ་མུ་ལ་ཀ་རི་ཀ། དབུ་མ་རྩ་བ་ཤེས་རབ་འདི་གང་ལྟར་གོང་དུ་ཞུས་པ་ནང་ལྟར་རྩ་གཞུང་འདི་ལེགས་སྦྱར་གྱི་རྩ་གཞུང་འདི་ཡོད་པ་རེད། ད་ལྟ་དཔལ་ལྡན་ཟླ་གྲགས་ཀྱི་དབུ་མ་འཇུག་པའི་གི་རྩ་བ་དེ་ལེགས་སྦྱར་གྱི་ནང་ལ་ཡོད་ན་མེད་ན། ཁྱེད་རང་ཚོ་འདི་མཁྱེན་རྟོགས་ཡོད་ན། དབུ་མ་འཇུག་པ་ལེགས་སྦྱར་གྱི་རྩ་བ་གང་ལྟར་ལེགས་སྦྱར་ནང་ལ་ཡོད་པའི་མ་དཔེ་ངོ་མ་འདི་གང་ལྟར་ཡོད་པ་ཡིན་ན། ལེགས་སྦྱར་གྱི་གཞུང་འདི་དེ་འདྲ་ཡོད་ན་མེད་ན། ཅིག་རྒྱ་གར་གྱི་མཁས་དབང་ཚོས་དེའི་སྐོར་ལ་ཉམས་ཞིབ་ཅིག་གནང་ཐུབ་ན་གང་ལྟར་ཕན་ཐོགས་ཆེན་པོ་ཡོང་སྲིད་པ་རེད། དཔེར་ན་ད་ནི་ཕ་གི་ཝཱ་ར་ཎ་སི་ལ་ད་སཾ་སྐྲྀཏ་གི་གཙུག་ལག་སློབ་གཉེར་ཁང་། རྒྱ་གར་གྱི་སཾ་སྐྲྀཏ་གི་ལེགས་སྦྱར་གྱི་གཙུག་ལག་སློབ་གཉེར་ཁང་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཟེར་ཏེ་ཡོད་རེད་བ། བྱས་ཙང་ཁྱེད་རང་ཚོས་ཡང་ཐུགས་ཁུར་བཞེས་ནས་གང་ལྟར་ལེགས་སྦྱར་གྱི་དབུ་མ་འཇུག་པའི་རྩ་བ་དེ་ལེགས་སྦྱར་ནང་ལ་དེ་འདྲ་ཡང་ཡོད་མེད་རྩད་གཅོད་གནང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་སྲིད་ཀྱི་རེད། Consider something. ན་མཁས་པའི་ཁྲོད་ལ་གང་ལྟར་རྒྱ་གར་མཁས་པའི་ཁྲོད་ལ་ལེགས་སྦྱར་གྱི་སྐད་དེ་གང་ལྟར་མི་གང་ལྟར་སློབ་སྦྱོང་ཤེས་ཡོན་ཅན་གྱི་མི་ཚོས་བེད་སྤྱོད་བཏང་གནང་ཡས་ཀྱི་སྐད་ཡིག་ཅིག་ངོས་འཛིན་གནང་གི་ཡོད་དུས། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལེགས་སྦྱར་གྱི་གསུང་མ་མཛད་སྟངས་དེ་དང་། ཨ་ནི་དཔལ་ལྡན་ཟླ་གྲགས་ཀྱི་ལེགས་སྦྱར་གྱི་གསུང་གི་མཛད་སྟངས་དེ་འདུག་སེ་ཕར་ཞིབ་བསྡུར་གནང་བ་ཡིན་ན། ཕལ་ཆེར་ལེགས་སྦྱར་གྱི་སྐད་ཁོ་རང་ལ་གང་ལྟར་ཕན་རླབས་ཡོང་ཏན་ཏན་ཡོང་སྲིད་ཀྱི་རེད། ད་དེ་ཁྱེད་རང་ཚོའི་ཆེད་དུ་རེད་མ་གཏོགས་ངོས་རང་གི་ཆེད་དུ་མ་ཡིན། ད་ངོས་རང་འདྲ་བོ་ཆ་བཞག་ན་ད་གང་ལྟར་ལེགས་སྦྱར་སློབ་སྦྱོང་བྱས་དང་དེ་གའི་ཧ་ལམ་ད་དུས་ཚོད་ཡོལ་ཚར་བ་རེད། ལོ་ཡང་བརྒལ་ཚར་བ་རེད། དཔེར་ན་རྒྱ་གར་གྱི་སྐད་ཆ་བཞག་པ་ན་ངོས་རང་ད་གང་ལྟར་རྒྱ་གར་གྱི་ཚིག་ཅིག་མང་པོ་ཅིག་སྦྱང་འདོད་ཡོད་མེད་ཡོད། ཡིན་ན་ཡང་ད་གང་ལྟར་ཉུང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 ་མ་གཏོགས་ཡོང་ཡ་མི་འདུག་རྒྱ་གར་གྱི་ཚིག་གི་ཡག་ཤོས་ཤེས་ཡ་ཅིག་ཁ་ལག་ཟེར་ཏེ་ཚིག་ཆུ་ཚ་བོ་ཆུ་གྲང་མོ་ཞུ་ཡ་དེ་མ་གཏོགས་རྒྱ་གར་གྱི། Really now these days I really feel, oh, ད་དེ་ཁ་སང་ཐོག་མར་རྒྱ་གར་འབྱོར་བ་ནས་བྱས་ནས་རྒྱ་གར་གྱི་སྐད་དེ་དེ་དུས་སྦྱང་ན་བསམ་བསམ་ཅིག་ད་ཅིག་དེ་ཁ་སང་དྲན་གྱི་འདུག་དེ། ད་ཡིན་ན་ཐུགས་ཁུར་དུས་ཚོད་ཡོལ་ཟིན་པ་རེད། ཕྱི་དྲགས་ཚར་བ་རེད། ད་གང་ལྟར་ལེགས་སྦྱར་གྱི་ནང་ལོགས་དབུ་མ་འཇུག་པའི་རྩ་བ་དེ་ཡོད་མེད་ཁྱེད་རང་ཚོ་ཞིབ་འཇུག་གནང་དགོས་ཡ་བྱས། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་འཇུག་པ་དང་དབུ་མ་འཇུག་པ་གཉིས་དེ་ཅིག་ལེགས་སྦྱར་གྱི་ནང་ལ་ཡོད་པ་དེ་གཉིས་མཉམ་དུ་སྦྱར་བ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། སྦྱར་ནས་གཟིགས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། You see, commentary about, you see, the Nagarjuna's, I say the དཔལ་ལྡན་ཟླ་གྲགས་ཀྱིས་མཛད་པའི་སྐབས་ད་རྩ་བ་ཤེས་རབ་ཀྱི་འགྲེལ་པ། སྤྱི་བཏང་གཉིས། Two books. གང་ལྟར་པོད་གཉིས་བཞག་དེར་པོད་གཅིག་འདི་གང་ལྟར་དབུ་མ་འཇུག་པ་བྱ་བ་དེ་བྱས། The essence གཙོ་བོ་ཕ་གི་རྩ་བ་ཤེས་རབ་ཀྱི་སྙིང་པོ་དོན་དག་འདི་གཏན་ལ་ཕབ། When Nagarjuna wrote མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་འཇུག་པ་མཛད་དུས། ག་སོགས་ད། མ་དྷྱ་མི་ཀ་མུ་ལ་ཀ་རི་ཀ། The Chitta Mantras སེམས་ཙམ་པའི་སྐོར། not yet developed. སེམས་ཙམ་པའི་ལྟ་བ་དེ་དེ་དུས་གྲུབ་རྒྱུ་ཡིན་པ་རེད། So after Nagarjuna མགོན་པོ་ཀླུ་སྒྲུབ་གང་ལྟར་ཞིང་ནས་གཤེགས་ཟིན་པའི་རྗེས་སུ། Arya Asanga, འཕགས་པ་ཐོགས་མེད། And then some other, ལ་སོགས་པའི་ད། I mean, scholar who follow རྒྱ་གར་གྱི་མཁས་གྲུབ། Arya Asanga's sort of view. འཕགས་པ་ཐོགས་མེད་ཀྱི་ལྟ་བའི་རྗེས་འབྲང་ཁོ་རང་ཚོས་ In this text, དབུ་མ་འཇུག་པ། སྐབས་ནས་ད་ག་འདྲ་སེམས་ཙམ་ལྟ་བ་ཐག་ཡིན་དུས། དེ་འདྲ་དབུ་མ་འཇུག་པའི་གི་སེམས་རྒྱུད་གྲུབ་པའི་སྐབས་སུ་ག་འདྲ་སེམས་ཙམ་པ་དང་མཉམ་དུ་ག་འདྲ་བགྲོ་གླེང་ག་འདྲ་ལྟ་གྲུབ་ཀྱི་སྐོར་ལ་སེམས་ཙམ་པའི་ལྟ་བ་སྐོར་ལ་ག་འདྲ་དགག་ལན་ཞེ་དྲག་མང་པོ་མཛད་ཡོད་པ་རེད། དེ་འདྲ་ཡིན་དུས། རྒྱ་གར་གྱི་མཁས་དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་གར་གྱི་སྔར་གྱི་མཁས་དབང་རྣམ་པ་ཚོ་གང་ལྟར་མི་རབས་ནས་མི་རབས་བར་གང་ལྟར། They really fully utilize the ཁོ་རང་ཚོས་ཆོས་རབ་ཏུ་རྣམ་འབྱེད་ཀྱི་དེ་གང་ལྟར་བེད་སྤྱོད་དཔྱིས་ཕྱིན་པ་ཅིག་མཛད་པའི་གང་ལྟར་རྟགས་འདྲ་ཅིག་ཆགས་བསྡད་ཡོད། ད་དོན་འགྲེལ་ཟེར་ག་ཟེར་རེད། Commentary. ག། Meaning commentary. ཨོ། Then ནཱ་ག་འདི་ཤཱནྟ་ཀིརྟིས་ཚིག་གསལ། དབུ་མ་ཚིག་གསལ། དབུ་མ་ཚིག་གསལ། Then དཔལ་ལྡན་ཟླ་གྲགས་ཀྱིས་མཛད་པའི་དབུ་མ་ཚིག་གསལ། Whether original Sanskrit ད་འདི་ཡང་གང་ལྟར་ལེགས་སྦྱར་ནང་ལ་མ་དཔེ་དེ་འདྲ་ཡོད་ན་མེད་ན་ཁྱེད་རང་ཚོ་ཡོད་རེད་པས། Original Sanskrit. ལེགས་སྦྱར་གྱི་ངོ་མ་དེ། Wonderful. ད་དེ་ཞེ་དྲག་ཡག་པོ་བྱུང་ཤག། The མཱུ་ལ་ག་ས་རེད། མཱ་དྷྱ་མི་ཀ་མཱུ་ལ་ཀ་རི་ཀ་སོ་རོ་ཚིག་འགྲེལ། གང་ལྟར་ཚིག་གསལ་དེ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཆགས། དབུ་མ་འཇུག་པ་དེ་དོན་འགྲེལ་ཆགས། ག་སོ་ད་ཚིག་འགྲེལ་རང་བྱས་ནས། Word for word commentary on Mula Madhyamaka Karika and So really, oh, really, it's wonderful. གང་ལྟར་གཞུང་འདི་གཉིས་ཀ་རྨད་དུ་བྱུང་བའི་ལེགས་བཤད་ཆགས་བསྡད་ཡོད། Wrote by གཉིས་ཀ about Nagarjuna's མགོན་པོ་ཀླུ་སྒྲུབ་ཀྱི་ལྟ་བའི་སྐོར་རྩ་བ་ཤེས་རབ་ཀྱི་འགྲེལ་པ་དཔལ་ལྡན་ཟླ་གྲགས་ཀྱིས་མཛད་པ་ཆགས་ཡོང་དུས་ཞེ་དྲག་གི་གཞུང་འདི་གཉིས་ཕན་ཐོགས་ཆེན་པོ་ཡོད། རང་འགྲེལ། His own ག་ཚོད་ད། འཇུག་པ་རང་འགྲེལ་དཔལ་ལྡན་ཟླ་གྲགས་ཀྱི། About དབུ་མ་འཇུག་པ། I'm quite familiar. དེ་ང་རང་རྒྱུན་ལྡན་དུ་ང་གྲོགས་འདྲིས་ཆེན་པོ་ཡོད། Really wonderful. ཞེ་དྲག་གི་ལེགས་བཤད་རྨད་དུ་བྱུང་བ་རེད་ཤག། ཚིག་གསལ། I just དབུ་མ་ཚིག་གསལ་ཆ་བཞག་པ་ཡིན་ན། To study or to read. ངས་མུ་མཐུད་ནས་ཡང་བསྐྱར་གང་ལྟར། So, since yesterday, ཀློག་ཡ་གི་ཅིག་བསམ་བློ་ཡོད་དུས་ཁ་སང་ནས་བྱས་ནས་ཚིག་གསལ། ཚིག་གསལ། དཔེ་ཀློག་བྱས་འགོ་བཙུགས་པ་ཡིན། So, the one great Tibetan རྒྱ་གར་གྱི་བོད་ཀྱི་གང་ལྟར་མཁས་དབང་ཅིག་སྔར་ཅིག་གསུངས་པ་རེད། Even you die next day, གང་ལྟར་སང་ཉིན་ཤི་མཁན་ཡིན་པ་ཡིན་ན་རིག་པ་ནང་པ་ཕྱི་ཡང་སློབ་གང་ལྟར་འདུག་སེ་གང་ལྟར་ནང་པར་ཕྱིན་མཁན་ཡིན་པ་ཡིན་ན་ཡང་དེ་འདྲ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་དེ་བཀའ་སྩལ་བ་རེད། ཚེ་འདི་ལ་གང་ལྟར་ཅིག་མི་ཚེ་རྫོགས་འགྲོ་ཡོང་དུས་དེ་ཙམ་གྱི་བེད་སྤྱོད་མེད་པ་ཡིན་ན་ཡང་། དེ་གང་ལྟར་ཆོས་ཀྱི་སློབ་གཉེར་བྱེད་པའི་གང་ལྟར་དེ་ཕན་ཡོན་དེ་གིས་གང་ལྟར་མི་ཚེ་རྫོགས་འགྲོ་དུས་སྐྱེ་བ་རྗེས་མའི་གང་ལྟར་སྐྱེ་བ་རྗེས་མ་ལ་ཕན་རླབས་རྒྱ་ཆེན་པོ་ཡོང་གི་ཡོད་པ་རེད། གང་ལྟར་མཁས་དབང་སྔར་གྱི་མཁས་དབང་མཁས་གྲུབ་རྣམ་པ་ཚོ་ཚེ་རབས་གཅིག་མིན་པ་བྱས་ཚེ་རབས་མང་པོ་བྱས། མཁས་པ་པཎྜི་ཏ་ཁ་ཤས་ལོ་500་ཞིག་སྟེང་པཎྜི་ཏའི་སྐུ་སྐྱེ་བཞེས་པའི་ལོ་རྒྱུས་ཡོད་པ་རེད། ཚེ་འདི་ཁྱད་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་དང་ནོར་ལ་རང་ཉིད་ལེན་པ་འདྲ། Although I am thinking, next at least, 15, 20 ངོས་རང་ཆ་བཞག་ན་ད་གང་ལྟར་ཡིན་ཀྱང་ལོ་15 20་ཞིག་སྡོད་ཡག་བསམ་བློ་ཡོད། I start reading ཚིག་གསལ། དེ་འདྲ་ཡིན་དུས་ཚིག་གསལ་གྱི་ཁ་སང་ནས་བྱས་ནས་གང་ལྟར་ཚིག་གསལ་དཔེ་ཀློག་ཞུ་ཡ་དེ་འགོ་བཙུགས་པ་ཡིན། ཚིག་གསལ་གྱི་དཔེ་ཆ་ཀློག་ཡ་ཁ་སང་ནས་འགོ་བཙུགས་པ་ཡིན། དགའ་ལྡན་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ཚིག་གསལ་གྱི་བཤད་ལུང་ཐོབ་བསྡད་པ་ཡོད། So now, they basically, as you know, the very purpose གཞི་རྩ་གང་ལྟར་གཞུང་འདི་གའི་གི་གང་ལྟར་གཞུང་དཀའ་ལས་ཁག་པོ་འདི་གའི་གི་དགོས་པའི་གཙོ་བོ་དེ། Since we do not want suffering, ང་རང་ཚོ་གང་ལྟར་སྡུག་བསྔལ་མི་འདོད་པ། But suffering སྡུག་བསྔལ་མི་འདོད་པ་ཡིན་དུས། སྡུག་བསྔལ་འདི་གང་ལྟར་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་རེད། If we want anyone who གང་ལྟར་གང་ཟག་སུ་ཡིན་པ་ཡིན་ན་ཡང་སྡུག་བསྔལ་སེལ་བར་འདོད་ཀྱི་ཡོད་ན། སྡུག་བསྔལ་གྱི་གང་ལྟར་རྩ་བ་ལ་ཞིབ་ཚགས་པོ་བྱས་ནས་སྡུག་བསྔལ་མཐར་གཏུགས་ན་ཡོང་ས་ག་ནས་ཡོང་གི་མེད། རྩ་བའི་རྒྱུ་དེ་རྩད་གཅོད་བྱས་ཏེ་གང་ལྟར་སངས་རྒྱས་ཀྱི་ཆོས་ནས་གསུང་ཡས་བྱས། འདི་གསུང་གི་ཡོད་པ་རེད། གང་ལྟར་དབུ་མའི་གི་གཞུང་། དབུ་མའི་གི་གང་ལྟར་གྲུབ་མཐའི་ནང་ལ་གསུང་ཡས་གང་ལྟར་མཐར་གཏུགས་ན་མ་རིག་པ་དེ་གང་ལྟར་སྡུག་བསྔལ་གྱི་རྩ་བ་ཡིན་པ་ཅིག་གསུང་གི་ཡོད་པ་རེད། གང་ལྟར་མ་རིག་པ་གཏི་མུག་མ་རིག་པ་དེ་ཆོས་རབ་རྣམ་འབྱེད་ཤེས་རབ་རང་རྒྱུད་སྐྱེས་པའི་སྒོ་ནས་སེལ་དགོས་ཀྱི་ཡོད་པ་དེ་གསུང་དེ་གའི་རབ་བསྒྲགས་གནང་གི་ཡོད་པ་རེད། དེ་རྒྱུད་བླ་མའི་ཚིག་འདི་ཅི་ཟེར་ན་ག་དེ་བཞིན་ཉོན་མོངས་ དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་གཉིས་ལྡན་ཕྱིར། དེའི་མགོ་ནས་ག་ས་ག་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་གཉིས་ལྡན་ཕྱིར། དེའི་མགོ་དེ་ག་ས། གཅིག་ཡོད་རེད་ག་ཡིན་ན། ཅེས་གང་ལྟར། All the wrong views and destructive emotion. གང་ལྟར་ལྟ་བ་ཕྱིན་ཅི་ལོག་དང་ཉོན་མོངས་འདི་གའི་ཆ་ཚང་གཞི་རྩ། གང་ལྟར་དེ་ཁོ་ན་ཉིད་ལ་རྨོངས་པ། དངོས་པོའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་རྨོངས་པ། ཕྱིན་ཅི་ལོག་ཏུ་སྒྲོ་བཏགས་པའི་སྒོ་ནས་བྱུང་བ་ཡིན་དུས། ག་དུས་ཡིན་ན་ཡང་མ་རིག་པ་དེ་ཤེས་རབ་ཀྱི་གང་ལྟར་ཤེས་རབ་རང་རྒྱུད་སྐྱེས་པའི་སྒོ་ནས་སེལ་ཐུབ་ཀྱི་ཡོད་པ་ཅིག་གསུང་གི་ཡོད་པ་རེད། དེ་འདྲ་རྒྱུད་བླ་མའི་དེ་འདྲ་ All the negative emotions. རྒྱུད་བླ་མའི་ནང་ལ་གསུངས་པ་དེ། རྒྱ་གར་གཞུང་གཅིག་ནང་ལ་གང་ལྟར་ཉོན་མོངས་འདི་གའི་ཆ་ཚང་ཅིག་མ་རིག་པ་ལ་སྐྱེས་ནས་ཡོང་གི་ཡིན་དུས། མ་རིག་པ་ནས་སྐྱེ་བ་ཡིན་དུས། གང་ལྟར་མ་རིག་པ་དེ་ལ་ག་དུས་ཡིན་ན་ཡང་གང་ལྟར་ལྟ་བ་ཕྱིན་ཅི་ལོག་པ་ཡིན་དུས། ལྟ་བ་ཕྱིན་ཅི་ལོག་པ་དེ་ལ་གང་ལྟར་གཉེན་པོ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་ཡོད་པ་རེད། ད་གང་ལྟར་ང་རང་ཚོའི་ངོས་ནས་ལྟ་བ་ཕྱིན་ཅི་མ་ལོག་པ་རང་རྒྱུད་ལ་སྐྱེས་ནས་གང་ལྟར་ཅིག་ཤེས་རབ་སྐྱེས་པའི་སྒོ་ནས་ཉོན་མོངས་མ་རིག་པ་སེལ་དགོས་པ་ཞིག་རེད་མ་གཏོགས་དེ་མ་བྱས་ན་ཡོང་གི་མེད་པ་རེད། They understand the reality now that at the གང་ལྟར་དངོས་པོའི་གནས་ཚུལ་གང་ལྟར་རང་རྟོགས་རྒྱུ་ཡོད་པ་ཡིན་ན་ཡང་། གང་ལྟར་དཀའ་ལས་ཁག་པོ་ཡིན་པ་ཡིན་ན་སོ་སོའི་ངོས་ནས་འབད་བརྩོན་ཞུས་པ་ཡིན་ན་རིམ་པས་ཉམས་མྱོང་ཆེ་རུ་ཆེ་རུ་ཕྱིན་ནས་ནི་གང་ལྟར་ That much I also used to have some experience. གང་འཚམ་ཅིག་ངོས་རང་ཆ་བཞག་ན་ཡང་གང་ལྟར་ད་ལོ་བཅུ་ཕྲག་ནས་བཅུ་ཕྲག་རིང་ལ་དཔེ་གང་ལྟར་རིམ་གྱིས་ལྟ་བ་ལ་འདྲིས་པར་བྱས་ནས་ཉམས་མྱོང་གང་འཚམ་ཅིག་ངོས་རང་ལ་ཡང་ཡོད་པ་རེད། As Nagarjuna says, མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་ལྟར། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཟེར་ད། So here the འགོག་བདེན་དང་ལམ་བདེན་ཅིག་རྩོལ་བཅས་ཀྱི་མྱོང་བ་ད་ཕལ་ཆེར་ཕལ་ཆེར་ཡོང་གི་འདུག་ག་རྩོལ་བཅས་ཀྱི་མྱོང་བ་ཅིག་ད་དེ་མུ་མཐུད་ནས་འདུག་བསམ་དང་སྦྱང་ཡོང་དུས་ཙང་ནས་ཨེ་ནི་རྩོལ་མེད་ཀྱི་མྱོང་བ་སྐྱེ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་རྩོལ་བཅས་ཀྱི་གནས་སྐབས་ལ་ཡ་ང་དེ་འདྲ་བཤད་ཆོག་གི་མེད་འགྲོ་བསམ་དྲན་བྱུང་། ལམ་བདེན་རྗེས་མཐུན་པ་རེད་ཅིག་དེ་ཡིས་དྲངས་པའི་ཅིག་འགོག་བདེན་ག་ལ་གང་འཚམ་གང་ས་ཅིག་བདེན་འཛིན་གྱི་ཉོན་མོངས་བདེན་འཛིན་དེ་ཤུགས་ཆུང་རུ་ཕྱིན། དེ་ཡིས་རྐྱེན་པས་ཆགས་སྡང་གི་བློ་དེ་ཏོག་ཤུགས་ཆུང་འགྲོ་བསྡད་ཡ་ཅིག་གིས་ཁོ་ར་འགོག་བདེན་རྗེས་མཐུན་པ་རེད་འདྲ། ད་ག་ཤེས་སོང་། འདི་ཤེས་སོང་། ག་བྱས་ཙང་ཀ་རྩོལ་བཅས་ཀྱི་མྱོང་བ་དེ་འདྲའི་ཐོག་ནས་བཤད་ཡོང་དུས་ཅིག་ལམ་བདེན་རྗེས་མཐུན་པ་རུ་ཅིག་ཨེ་ནི་དེ་ནས་ཡར་བྱས་ནས་འགོག་བདེན་གོ་བའི་སྟེང་ནས་ཅིག་སླེབས་ཡོང་ཡ་ཅིག་ཨོ་དེ་འདྲའི་ཅིག་ད་ཕལ་ཆེར་ཡོང་ཡ་འདུག་དེ་ངས་ཉམས་མྱོང་ཐོག་ནས་ཤེས་དགོས་རེད་དེ། ཚ་དེ་འདྲ་ཡིན་དུས་ད་ཁ་སང་ཞུས་པ་ནང་བཞིན་རེད། འདས་པའི་ལོ་ཨེ་ནི་50 60 བསམ་བློ་བཏང་བསམ་བློ་བཏང་། དེའི་སྐོར་ལག་རྗེས་རུ་ངོ་ཐོག་རང་ཅིག་འདུག་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ཏན་ཏན་ཡོང་གི། རྨི་ལམ་ཚུན་ཆད་ལ་ཡ་དེ་ག་སོགས་རེད། དྲན་པ་དྲན་ཤེས་དེ་སླེབས་ཡོང་ངེས་སོ་རེད་ཅིག་ད་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོས་རྩོལ་བ་བྱས་མ་བྱས་རེད་ཤག་འབད་རྩོལ་བྱས་མ་བྱས། འབད་རྩོལ་བྱས་པ་ལ་སྔོན་ལ་འབད་རྩོལ་བྱེད་ཡག་གི་དོན་དག་དེ་སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས་ནས་ཕར་གོ་བ་ཆགས་པ་བྱས། དེ་ནས་ཨེ་ནི་བསམ་བྱུང་གི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་ནས་ཨེ་ནི་ངེས་པ་ཐོབ་ཡག་ཞིག་བྱས། དེ་ནས་ཨེ་ནི་ག་ལེ་ག་ལེ་ལ་ཨེ་ནི་ཉམས་མྱོང་སྐྱེས་ནས་དེ་རྩོལ་བཅས་ཀྱི་མྱོང་བ་དང་རྩོལ་མེད་ཀྱི་མྱོང་བ་ཁོ་རིམ་པས་རིམ་པས་སྐྱེ་ཡོང་ཡག་ཅིག་ དེ་འདྲ་ཡིན་དུས་ད་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ད་ལྟའི་ཤེས་རྒྱུད་འདི་གའི་སྟེང་ནས་ཁོ་ཡོང་ཐུབ་ཡ་ཅིག་ཕལ་ཆེར་ཨ་ནི་ཚོར་བ་སླེབས་ཡོང་གི་འདུག་ག། ཨ་ནི་དབུ་མ་འཇུག་པའི་ད་ནང་ད་སེམས་བསྐྱེད་དྲུག་པའི་ཁ་ཐུག་མཇུག་དེ་གསུང་ཡ་དེ་རེད། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལྷ་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་དེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། དེ་རྩོད་མེད་ཀྱི་མྱོང་བ་དང་གཅིག་མ་རེད། ཡིན་ནའི་ག་ལ་གང་འཚམ་ཅིག་གིས་ཚོད་དཔག་ཞིག་བྱེད་ཐུབ་ཀྱི་འདུག་བ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་ཙམ་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་དངོས་གནས་དྲང་གནས་ཀྱི་ད་མི་ལུས་ཐོབ། སངས་རྒྱས་ཀྱི་ཆོས་བསྟན་པ་ཡོད་བསྡད་པའི་སྒྲོན་མེའི་བསྐལ་པ་ལ་སྐྱེས། དེའི་ནང་ནས་སངས་རྒྱས་ཀྱི་ཆོས་ཡོད་སའི་ཨེ་ནི་གླིང་གཅིག་ལ་སྐྱེས། ཨེ་ནི་སངས་རྒྱས་ཀྱི་བསྟན་པ་ལོ་5000་ནས་ཡར་ལོ་500་པ་ཕྲག་10་བྱས་ནས་ད་གསུང་གི་ཡོད་རེད། ད་ཅིག་རྟགས་ཙམ་འཛིན་པའི་ལེའུ་ཟེར་ནས་གསུང་གི་ཡོད་རེད། ལེའུ་མ་གོ་རོ་ཞུ་གོ་ལི་ཡོད་རེད་དེ། ཡིན་ནའི་སོ་སོའི་ངོས་ནས་བསམ་བློ་བཏང་ནས་འདི་བྱས་པ་ཡིན་ན་ཁོ་ཆ་རྐྱེན་འདུག་ག། ཨེ་ནི་ང་ཚོ་བོད་ཡིག་ཆ་བཞག་ན་བཀའ་འགྱུར་པོ་ཏི་100། ཨེ་ནི་ལྷག་པར་དུ་བསྟན་འགྱུར་པོ་ཏི་200་ཟེར་ཞིག་ད་དེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བྱས་ནས་འོ་ད་སྔོན་ལ་ཐོས་བྱུང་ད་ཁ་སང་ཞུས་ཟིན་པ་རེད། ཐོས་བྱུང་གི་ཤེས་རབ་སྐྱེས། བསམ་བྱུང་གི་ཤེས་རབ་སྐྱེས། སྒོམ་བྱུང་གི་ཤེས་རབ་སྐྱེས། འདུག་སེ་བྱས་ནས་ཨེ་ནི་མྱོང་བ་ལ་ཡ་ཅིག། ཨེ་ནི་ཚེ་སྟོད་ལ་ཡ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡོད་དེ་ཡིན་བསྡད་པ་དེ་ཨེ་ནི་ག་ལེ་ག་ལེ་ཚེ་སྨད་ལ་ཡ་ཅིག་ས་ལམ་གྱི་རིམ་པ་རུ་ཅིག་འདུག་སེ་སྣེ་ཟིན་ཐུབ་ཡ་ཅིག་ཕལ་ཆེར་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ནི། དེའི་ཐོག་ནས་ཨེ་ནི་དངོས་གནས་རང་། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་དེ་དཔེ་ཆའི་ནང་ལ་བཤད་པ་ཙམ་མ་ཡིན་པ་ཁོ་རང་ཁ་ཡོད་ལག་ཡོད་ཅིག་གིས་ག་ལ་གང་འཚམ་ཅིག་སེམས་ནང་ལ་སླེབས་ཐུབ་ཡ་ཅིག་འདུག་བ། འོ་ད་དེ་དབུ་མ་འཇུག་པའི་ག་སོ་ད་འགྲེལ་བཤད་དེ་འདྲ་ཅིག་ཡིན། ད་དྲི་བ་མི་འགྲོ། No question. First question, Your Holiness, is Venerable Kalden. He is from Bombay. དྲི་བ་དང་པོ་ཕུལ་མཁན་དེ། Now he studies since 2008 at Sera Je. དགེ་སློང་ཀལ་དན་ཁོང་2008་ནས་སེ་ར་བྱེས་ལ་སློབ་གཉེར་གནང་མུས་ཡིན་པ་རེད། སེ་ར་བྱེས་ནས་སློབ་སྦྱོང་གནང་མུས་ཡིན་པ་རེད། Oh, yes. ཀལ་དན། Oh. Yes. Namo Buddhaya, Your Holiness. My question is, གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། has the potential to appear as water to humans. གང་ལྟར་རླན་ཞིང་གཤེར་བ་ཕོར་པ་གང་ལ་འདུག། ལྷ་དང་མི་ཡི་དྭགས་གསུམ་གྱི་དུས་གཅིག་ཏུ་བསྟན་དུས། ཨ་ནི་ཆུ་བདུད་རྩི་རྣག་གསུམ་གྱི་མཐོང་ཚུལ་མ་འདྲ་བ་གསུམ་ཡོང་གི་ཡོད་དུས། དངོས་པོ་གཅིག་ཆུ་ལྟ་བུ་གཅིག་ལ་འགྲོ་བ་གསུམ་གྱི་མཐོང་ཚུལ་མི་འདྲ་བ་གསུམ་བྱུང་བ་དེ་དེང་དུས་ཀྱི་ཨོ། ཆུ་བུར་རླུང་ལ་ཡི་དྭགས་སྣང་ལུགས་ཡང་ཟེར། འོ་འདི་ནི། ཨོ། ཁུངས་ལྡན་ཚན་རིག་དང་སྦྱར་བྱས་བྱས་ནས་འགྲེལ་བཤད་རྒྱག་ཡོད་རེད། དེ་ག་ཅིག་གི་ཟེར་ནི། མཐོང་ཚུལ་མི་འདྲ་བ་གསུམ་བྱུང་བ་དེ་ཁོན་ཊམ་ཚན་རིག་རིག་པ་དང་སྦྱར་ནས། ཁོན་ཊམ་ཚན་རིག་རིག་པ་དང་སྦྱར་ན། གོ་བ་ག་འདྲས་ཟེར་ནས། ད་དེ། ད་ཁོན་ཊམ་ཕི་སིག་སི་གི་དཔེར་ན་ད་ཅིག་སྣང་ཚུལ་དང་གནས་ཚུལ་མི་འདྲ་ཅིག་གཉིས་ད་ག་ཚོད་ད་ཡོངས་གྲགས་རེད། ཨེ་ནི་ཁོ་སྣང་ཚུལ་ད་ས་ཆུ་མེ་རླུང་ཨེ་ནི་ཅིག་གི་ནམ་མཁའ་རྣམ་ཤེས་ཟེར་རོ་དེ་འདྲ་ཡོད་རེད། ད་ཁོ་གནས་ཚུལ་སྒང་ལ་མར་རྡུལ་ཕྲ་རབ་སྒང་ལ་མར་དུ་ཕྱིན་པ་ཡིན་ན། ཨེ་ནི་སྣང་ཚུལ་གྱི་དེ་ལྟ་བུ་མི་འདྲ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཅིག་གཟུགས་ཅན་གྱི་ཆོས་གང་ཡིན་ནའི་གང་ལྟར་ཅིག་ག་ས་རྫས་བརྒྱད་འདུས་པ་ཟེར་མ་རེད། ཨོ་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་ཟེར་ཡ་དེ་འདྲ་གི་ད་རྫས་བརྒྱད་འདུས་བསྡད་པ་ཅིག་གི་རྡུལ་ཕྲ་རབ་སྒང་ནས་ཕྱིན་པ་ཡིན་ནའི་ཁོ་ལ་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ནམ་མཁའི་ཁམས་འདི་དེ་ ཕལ་ཆེར་ཡོད་བསྡད་པ་ཡིན་དུས་ཙང་ནས་ད་གང་ཟག་བྱེ་བྲག་པ་གཅིག་གིས་ཨེ་ནི་ཁོ་རེ་ད་ཅིག་ལས་དེའི་འབྲེལ་བ་ཡོང་གི་རེད་ལ། གང་ལྟར་དེ་འདྲ་གི་ངོས་ནས་ཨེ་ནི་ཕ་གི་རྡུལ་ཕྲ་རབ་སྒང་ནས་ཡིན་ནའི་ཁོ་ཆུའི་ག་སོ། གཤེར་བའི་རང་བཞིན། བརླན་ཞིང་གཤེར་བའི་རང་བཞིན་འདི་གང་འདུག་ཟེར་ཡང་བསམ་བཏང་ནས་ཡོང་དུས་ཡང་ཁོས་ཅིག་འདི་ཡང་ག་སོ་རེད། རྣམ་པར་ཁོ་གསལ་རུ་ཕྱིན། ཨེ་ནི་རླུང་ཁམས་གང་འདུག་བསམ་བཏང་ཕྱིན་པ་ཡིན་ན་ཡང་འདིའི་ཁོ་རྣམ་པར་འདི་ཤུགས་ཆེར་འགྲོ་དེ་ཡང་དེ་འདྲ་ཕལ་ཆེར་ཡོང་མེད་འགྲོ། བྱས་ཙང་ང་ད་འདི་ད་ག་སོ་རེད། ཆུ་ཕོར་པ་གང་ལ་ཡ་ཨེ་ནི་ཁོ་ར་ཕ་གི་རྫས་ཀྱི་ནུས་པ་དེ་ནི་མི་འདྲ་མི་འདྲ་ཡོད་བསྡད་པ་ཞིག་བྱས་རེད་ད། ད་དཔེར་ན་རྣག་ཟེར་དེ་ཁོ་བརླན་ཞིང་གཤེར་བ་ཞིག་རེད་པ་ད། བྱས་ཙང་ཁོ་དེའི་རང་བཞིན་རུ་ཁོ་ཡོད་བསྡད་པ་ཞིག་གི་ས་ད་སོ་སོའི་ལས་ད་ཨེ་ནི་ཕ་གི་དངོས་པོའི་གནས་ཚུལ་ལས་ཁོ་ར་ཕ་གི་ཆུ་ཀླུང་རྣག་ཁྲག་དེ་ཚོའི་གྲས་ཀྱི་རང་བཞིན་རུ་ཁོ་མཐར་ཐུག་རུ་ད་རྡུལ་ཕྲ་རབ་སྒང་ནས་ཁོ་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་གཅིག་ཁོ་ལས་དབང་གིས་གཅིག་པའི་གཙོ་འདོན་རུ་བྱས་ཡིན་དུས་ཙང་ནས་ཨེ་ནི་སྣང་ཚུལ་འདྲ་མི་འདྲ། ཆུ་བོ་ལ་ཡི་དྭགས་རྣག་ལོ་ཡང་ཟེར་དེ་དེ་འདྲ་མེད་འགྲོ། ང་དེ་འདྲ་དྲན་ཡོང་གི། ཨེ་ནི། ད་དེ་ནས། The second question, sorry. དྲི་བ་གཉིས་པ་འདི། Yes. Now. The second question, Your Holiness, is by བུ་ངས་འདི། Shalini Mahajan. Shalini Mahajan. Mahajan is a conservation architect from Zanzibar. She lives in Africa. གང་ལྟར་འདི་ཨར་ཀི་ཊེག་ཟེར་ན་ང་ཚོ་འཛུགས་སྐྲུན་བྱེད་ཀྱི་ད་ཁོར་ཡུག་འཛུགས་སྐྲུན་བྱེད་མཁན་གྱི་ཆེད་ལས་པ་ཅིག་རེད། Suffering from acute pain or tragedy, practice the wisdom of emptiness at that time, because at that moment the pain or suffering seems so objective. ང་རང་ཚོ་ཟུག་གཟེར་ཆེན་པོ་བརྒྱབ་པའི་ན་ཚ་ན་བའི་སྐབས་དུ་གང་ལྟར་ཟུག་འདི་ན་ཚ་འདི་བདེན་པ་འདྲ་བོ་ཞིག་སྣང་ཡོང་དུས་དེའི་སྐབས་དུ་སྟོང་ཉིད་ཀྱི་ཉམས་ལེན་ག་འདྲ་ཞིག་བྱེད་དགོས་རེད། Physical level. ང་རང་ཚོ་གཟུགས་པོའི་ངོས་ནས་གང་ལྟར་ཟུག་གཟེར་ཏན་ཏན་ཡོང་གི་ཡོད་པ་ཡིན་ན་ཡང་། Try to think. སོ་སོའི་ངོས་ནས་བསམ་བློ་བཏང་སྟངས་གཅིག་ལ། What's the pain? ཟུག་ཟེར་དེ་ངོ་བོ་ག་འདྲ་ཡིན་པ་གཅིག་ཆོས་ཅན་མེད་པའི་སྐད་ཆ་མ་རེད་པ། སྟོང་པ་ཉིད་ཟེར་དུས་གང་ལྟར་ཆོས་ཅན་འདི་གང་ལྟར་ཟུག་དེ་མེད་པའི་གོ་བ་ལེན་རྒྱུ་མེད་པ་རེད། གང་ལྟར་ཟུག་གཟེར་དེ་སྣང་བ་ནང་ལྟར་གྱི་ཅིག་བདེན་པ་མེད་པ་ཅིག་གསུང་གི་ཡོད་པ་རེད། སྟོང་པ་ཉིད་དོན་དག་འདི། གང་ལྟར་ཟུག་འདི་ད་གང་ལྟར་ཟུག་གཟེར་འདི་གང་ལྟར་རང་བཞིན་གྱིས་སྟོང་པ་གསུངས་པ་ཡིན་ན། ཟུག་འདི་གང་ལྟར་ཆགས་ཡ་ལ་ཕན་ཐོགས་དམིགས་བསལ་གང་ཡང་མེད་པ་རེད། Pain experienced by mind and ད་ཡིན་ན་ཡང་ལུས་པོ་ལ་ཟུག་བརྒྱབ་པའི་སྐབས་དུ་ཡིད་ཀྱི་ཚོར་བ་དེའི་ཐོག་ནས་ད་ ཚོར་བ་གཉིས་ཡོང་གི་ཡོད་པ་རེད། ན་ཟུག་ཅིག་ཡོང་བསྡད་ཀྱི་རེད་པ། ལུས་ཀྱི་ཚོར་བ་གཅིག་དང་སེམས་ཀྱི་ཚོར་བ། སེམས་ཚོར་དང་འབྲེལ་བའི་སྡུག་བསྔལ་གཅིག་ན་ཟུག་འདི་རྐྱེན་པས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས། ཨེ་ནི་ཅིག་སེམས་ལ་ཡ་མི་བཟོད་པ་ཤུགས་ཆེན་པོ་ཡོང་ཡ་ད་དེ་སྟོང་ཉིད་ཀྱི་ལྟ་བ་དེ་གིས་ཕན་གྱི་རེད། མ་གཏོགས་གཞན་ཁབ་ཟུར་གྱི་ལུས་ཀྱི་ན་ཚ་ཡོད་བསྡད་པ་དེ་སྟོང་ཉིད་སྒོམ་ནས་ན་ཚ་ཤུགས་ཆུང་འགྲོ་ཡ་ཕལ་ཆེར་ཁག་པོ་མེད་འགྲོ། ང་ཚོ་དེ་བདེན་པ་གཉིས་ཟེར་ནས་ཤེས་དགོས་རེད་པ་ད། སྟོང་ཉིད་ཀྱི་དོན་དམ་བདེན་པ་ཟེར་ནས་ཁོའི་རང་བཞིན་དེ་ཤེས་དགོས་རེད། ཁོ་རང་བཞིན་བསམ་བློ་བཏང་ཡ་དེ་གིས་ཨེ་ནི་ཁོ་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དཔེར་ན་ལུས་ཀྱི་ན་ཚ་རུ་གཅིག་བྱུང་བསྡད་པ་དེ་ཨེ་ནི་དེའི་སྒང་ལ་དེ་དཔེ་ཚུགས་ཚུགས་བདེན་གྲུབ་རང་དབང་རུ་ཞེ་པོ་ཅིག་བློ་ལ་ཤར། དེའི་རྐྱེན་པས་སེམས་ལ་ཡ་མི་བཟོད་པ་ཡོང་ཡ་དེ་ཡོང་གི་རེད་པ་ད། དེའི་ཆ་ལ་ཡ་སྟོང་ཉིད་ཀྱི་ལྟ་བ་དེ་གིས་ཁོ་སྒྱུ་མ་ལྟ་བུ་བལྟས་ཡོང་དུས་ཙང་ནས། ཏན་ཏན་སེམས་ཀྱི་ཅིག་མི་བཟོད་པའི་ཚོར་བ་ཤུགས་ཆེན་པོ་དེ་ཕལ་ཆེར་ཤུགས་ཆུང་བ་ཅིག་ཡོང་མདོག་ཁ་པོ་རེད། དེ་ལུས་ཀྱི་ན་ཚ་དེ་ལུས་ཀྱི་ད་ཚོར་བ་སྡུག་བསྔལ་འདི་ཁ་ཐུག་ལ་མེད་པ་བཟོ་ཐུབ་ཡ་ཁོ་ཐ་སྙད་བདེན་པ་རེད་པ་ད། གང་ལྟར་ཡོད་རེད་པ་ད། རེད་པ། ད་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ད་ཡོང་བསྡད་ཡ་ད་དེ། སྟོང་ཉིད་ཀྱི་ལྟ་བས་ད་ཁོ་ཤུགས་བཅག་གི་རེད། ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་མེད་ན་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་གསུང་ཡག་ཁོ་ཨེ་ནི་གཞི་མེད་པ་ཆགས་པ་རེད། སྡུག་བསྔལ་ཡོད་རེད་པ་ད། བྱས་ ལུས་ཚོར་སྡུག་བསྔལ་སེམས་ཚོར་སྡུག་བསྔལ་ཡོད་རེད་པ། ད་དེ་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། རེད་པ། ཨེ་ནི་མི་བཟོད་པ་ཆགས་སྡང་བློ་ཤུགས་ཆེན་པོ་སྐྱེས་བསྡད་ཡ་དེ་quantum physics ནས་ད་ག་རང་བཤད་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོས་ད་ཅིག་སྔོན་ལ་སྡུག་བདེན་ངོས་བཟུང་། སྡུག་བདེན་གྱི་རྒྱུ་ཀུན་འབྱུང་དེ་ངོས་བཟུང་། དེ་ནས་ཨེ་ནི་གཉེན་པོ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་འདུག་སེ་བསམ་བློ་བཏང་ནས་དེ་ཨེ་ནི་ད་ཁ་སང་མ་ཞུས་ཚར་རེད། ལས་དང་ཉོན་མོངས་རྣམ་རྟོག་དེ་དག་སྤྲོས་ལས་ཟེར་ཏེ། ལས་དང་ཉོན་མོངས། ཉོན་མོངས་འདི་རྣམ་རྟོག་ལས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཕ་གི་ཨེ་ནི་ཁོ་སྒྲོ་བཏགས་ནས་ཡོང་བསྡད་ཡ་ཅིག་ཟེར། ད་དེ་ད་རྩ་བ་ཤེས་རབ་ཕལ་ཆེར་རབ་བྱེད་22པ་ཡིན་པ་ཡོད་ད། དེའི་ནང་ལ་ཡ་ཨེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས། ད་གང་ལྟར་ང་ཚོ་སེམས་ཅིག་ལུས་ཀྱི་ན་ཚ་ཡིན། ད་གཙོ་བོ་ཨེ་ནི་སེམས་ཀྱི་ཚོར་བ་དཔེ་སྡུག་བསྔལ་རུ་ཤུགས་ཆེན་པོ་ཡོང་ཡ་དེ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་བྱས་ནས། གང་ལྟར་སྡུག་བསྔལ་ཟེར་ཏེ་ཁོ་དཔེ་སྡུག་བསྔལ་ཨ་འཐས་ཀྱི་འཛིན་པ་རུ་ཞིག་སླེབས། ཨེ་ནི་ཡིད་དུ་འོང་བ་ཞིག་མཐོང་པ་ཡིན་ན་ཨ་འཐས་ཀྱི་འཛིན་པ་ཞིག་སླེབས་འདུག་ཟེར་ནས་ཆགས་སྡང་གཉིས་པོ་དེ་སྐྱེ་ཡོང་ཡ་ཅིག་བྱས་ཙང་ཨ་འཐས་ཀྱི་འཛིན་པ་དེ་ད་ལྟ་ཨེ་ནི་དེ་དག་སྤྲོས་ལས། ཇི་ལྟར་སྣང་བ་ནང་བཞིན་དོན་སྟེང་ནས་ཡོད་བསྡད་པ་ཅིག་གིས་ཨེ་ནི་བློས་ཕ་གིར་ཞེན་ཡོང་དུས་ཙ་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡ་དེ། བྱས་ཙང་ཁོ་ཅིག་བཟང་དང་ངན་གྱི་ད་ལུས་ཀྱི་ན་ཚ་རུ་ཡིན་ཆ་བཞག་ནས་ཁོ་ང་རང་ཚོ་དོན་སྟེང་ནས་ཡོད་བསྡད་པ་ཅིག་གི་བློ་ལ་སྣང་བ་ནང་བཞིན་ཅིག་མེད་བསྡད་པ་ཅིག་གི་བསམ་བློ་རུ་ཁོ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་སེམས་ལ་མི་བཟོད་པ་དེ་ཏན་ཏན་ཤུགས་ཆུང་འགྲོ་གི་ཡོད་ས་རེད། ཨེ་ནི་རྩ་བ་སྡུག་བསྔལ་ཚོར་བ་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད་པ། ཁོ་ཐ་སྙད་དུ་ཡོད་བསྡད་པ་ཞིག་རེད་པ་ཁོ། འདུག་གས། Do you think some sense? Yes, thank you so much. Thank you. Okay. So, Your Holiness, the third question is དྲི་བ་གསུམ་པ་འདི་ཆོས་ཉིད་སྒྲོལ་མ། མོ་རང་ལ་དྭགས་ནས་རེད། དེ་འདྲ་ཉེ་གང་ལྟར་སེམས་ཁམས་རིག་པའི་སྐོར་ལ་ནས་སློབ་སྦྱོང་བྱེད་བཞིན་པ། So my question is, why do we feel superficial when we try to meditate on Bhagavad Gita, and how do we need to establish a sense of reality so that superficiality will not demotivate us to meditate on Bhagavad Gita? Thank you all. རང་རེས་བྱང་ཆུབ་སེམས་ལ་བློ་སྦྱོང་རྒྱུ་བྱེད་སྐབས་རང་གི་ཉམས་ལེན་དུ་བཅོས་མ་ལྟ་བུ། གོམས་པ་རེད་པ། ད་གོམས་པ། ཁ་སང་རིགས་ལབ་ཟིན་པ་རེད། ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བློ་བཏང་བསམ་བློ་བཏང་ནས་ཨེ་ནི་བསམ་བྱུང་གི་ངེས་པ་ཅིག་རྙེད། དེ་ནས་ཨེ་ནི་དེ་ཡང་ཡང་བསམ་བློ་བཏང་ནས་ཨེ་ནི་སེམས་ལ་ཡར་གོམས་ནས་ཡོང་དུས་ཙ་ནས་ཨེ་ནི་མྱོང་བ་གཞི་ནས་ཆགས་ཤིང་། དེ་ལས་ཐོག་མར་རྩོལ་བཅས་ཀྱི་མྱོང་བ། དེ་ནས་རྩོལ་མེད་ཀྱི་མྱོང་བ་ཁོ་རིམ་པས་ཡོང་དགོས་ཀྱི་འདུག་ག། བྱས་ཙང་ཀ་དཔེ་ཆ་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཁོ་བསམ་བློ་བཏང་པའི་སེམས་ཀྱི་གཏིང་ནས་པའི་ད་ང་ཚོ་བོད་ལ་ཁ་ཤས་དེ་འདྲ་བཤད་ཀྱི་རེད། ཆོས་ནས་ད་དེ་གས་བཤད་ཀྱི་རེད། ཆོས་ནས་ད་དེ་འདྲ་བཤད་ཀྱི་རེད་དེ། དེ་ང་ཚོ་ལག་ལེན་ཡང་ཁོ་ཟུར་དུ་རེད་ཟེར་ནས་དེ་འདྲ་གི་ད་ཆོས་ཁྲིད་ཤོར་དེ་འདྲ་ཆོས་ཁྲིད་ཤོར་དེ་ཚོ་གྲས་ཀྱི་དེ་འདྲ་ཟེར་གྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཕ་གི་ཅིག་དཔེ་ཆའི་ནང་ལ་བཤད་བཞག་པ་དེ་སོ་སོའི་ཉམས་མྱོང་དང་འབྲེལ་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་ཏན་ཏན་ཕན་ཐོགས་ཡོང་ཐུབ་ཡ་རེད། ད་ཁོ་ང་ཚོ་ཐ་སྙད་ཚད་གྲུབ་བཤད་ཀྱི་ཡོད་རེད། ཐ་སྙད་པའི་ཆོས་དེ་འཁྲུལ་པའི་སྣང་བ་ད་རེད་དེ། འཁྲུལ་པའི་སྣང་བ་འདྲེས་ཏེ་ཡོད་རེད་དེ། ཡིན་ནའི་མེད་པ་མ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་ར་དེ་ལ་ག་སོ་དེ་ལ་བསྟུན་ནས་ཡང་ཁོ་ར་ཅིག་སྡུག་བསྔལ་སེལ་ཡག་གི་ཐབས་ཤེས་དེ་དེ་བྱེད་དགོས་ཡ་ཅིག་རེད་བ། ཨེ་ནི་གཙོ་བོ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་སེམས་ལ་མི་བཟོད་པའི་ཤུགས་ཆེན་པོ་ཡོང་ཡ་དེ་ཏན་ཏན་ཤུགས་ཆུང་བཏང་ཐུབ་ཡ་ཅིག་ཕལ་ཆེར་ཡོད་རེད། ཤེས་སོང་ཨ། ཨེ་ནི་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཁོ་རང་ཕལ་ཆེར་ཅིག་གསོལ་སྨན་བཞེས་ཡ་དེ་འདྲ་ཕལ་ཆེར་ལོ་རྒྱུས་ཡོང་ཡོད། བྱས་ཨེ་ནི་མགོན་པོ་ཀླུ་སྒྲུབ་ཆ་བཞག་ན་ཁོང་གི་གསོ་བ་རིག་པའི་སྐོར་ལ་ཡ་ཨེ་ནི་གཞུང་དེ་འདྲ་བརྩམས་འདུག་ག། ང་རང་ཚོ་བོད་ལ་ཆ་བཞག་ན་རིག་གནས་ཆེ་བ་ལྔ་ཟེར་ལབ་དུས་ཨེ་ནི་གསོ་བ་ ཚད་མ་རིག་པ། གསོ་བ་རིག་པ། ཨ་ནི་སྒྲ་རིག་པ། ཨ་ནི་ག་རེ། ནང་དོན་རིག་པ། ཨ་ནི་གཅིག་ག་རེ། བཟོ་རིག་པ། འོ། བྱས་ནས་ག་ད་ཅིག་ང་ཚོ་མི་འཚོ་ཡག་ལ་ཡ་དེ་ཡི་དེ་ཚང་མ་དགོས་ཀྱི་འདུག་བ། གསོ་བ་རིག་པ། སྨན་པ། སྨན་གྱི་དེ་ཡི་དེ་དགོས་ཀྱི་ཡོད་རེད་བ། ཨ་ནི་བཟོ་རིག་པ། ད་འཕྲུལ་ཆས་དེ་ཚོ་ཐོན་ནས་བྱས་ནས། ད་ང་རང་ཚོའི་རྒྱ་གར་ལ་སྔ་མོ་ཅིག་གི་རྫ་ཁོལ་ཅིག་གི་ཕོར་པ་བཟོ་ཡག་བཟོ་རིག་དེ་ཚོ་ནས་མཚོན་པ་ཅིག་གི་བཟོ་རིག་པ། ཨ་ནི་ད་ག་ནང་བཞིན་ལྷ་བྲིས་དེ་ཚོ་དེ་བཟོ་རིག་པ་རེད་བ། འོ། ཨ་ནི་ད་དེ་རིང་ཁ་སང་ཨ་ནི་པའི་འཕྲུལ་ཆས་པའི་འཁྲུག་ཆ་དོད་པོ་ཞེ་པོ་དེ་ཚོ་དེ་བཟོ་རིག་པའི་ཁོངས་རེད་བ། གང་ལྟར་རིག་གནས་ཆེ་བ་ལྔ་བཤད་བཞག་དེ་གིས་ང་ཚོ་མིའི་བདེ་སྐྱིད་ལ་ཡ་འབྲེལ་བ་འདུག་ག་རེད་བ། ད་བདེ་སྐྱིད་དེ་ཁོ་ཆགས་སྡང་གི་གཞན་དབང་ལ་བཏང་ནས་ཨ་ནི་གཞན་དག་ལ་སྡུག་བསྔལ་སྐྱེལ་ཡག་ཅིག་རྙོག་དྲ་སྣོན་པ་བཟོ་ཡག་དེ་ཚོའི་གྲས་དེ་ཨ་ནི་ནང་དོན་རིག་པའི་ཐོག་ནས་སེམས་ཞི་ཞིང་དུལ་བ་ཞིག་བྱུང་ན་ཨ་ནི་ཁོ་ཕན་ཐོགས་ཡོང་ཡག་ཅིག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་ལུས་ཀྱི་སྡུག་བསྔལ་རུ་ཅིག་ཡོང་པའི་ཁ་ཐུག་ལ། དེ་ཁོ་རང་ཁ་ཐུག་ལ་ཡ་སྨན་བཅོས་ག་འདྲ་བྱེད་དགོས་ཡོད་ནའི་ཁོ་རང་བྱེད་རྒྱུ་རེད་མ་གཏོགས་སྟོང་ཉིད་སྒོམ་པ་གཅིག་པོ་གིས་ཕན་ཡག་ཡོད་མ་རེད། སོང་ཨ་ནི་ལུས་ཀྱི་ཚོར་བ་སྡུག་བསྔལ་འདིས་རྐྱེན་པས་སེམས་ལ་རྣམ་རྟོག་རུ་འདྲ་མི་འདྲ་ཤར་ཏེ་སྟོང་ཉིད་སྒོམ་ན་ཕན་གྱི་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད་ཤག་དེ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཞི་བ་ལྷས་སྤྱོད་འཇུག་ནང་དེ་གསུང་གི་འདུག་ག་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་མཐོང་ཆོས་ལ་ཡོད་བསྡད་པའི་རྙོག་དྲ་མང་པོ་ཞེ་པོ་ཅིག་མིས་བཟོས་པའི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ཨ་ནི་རང་གཅེས་པར་འཛིན་པའི། རང་གཅེས་པར་འཛིན་གཞན་ཡལ་བར་དོར་བ་དེ་གིས་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། ད་དེ་གིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་རེད། ཞེ་པོ་ཅིག་རེད་ཤག་འཕྲལ་གྱི་བདེ་སྐྱིད་ཡིན་ནའི་བྱང་ཆུབ་སེམས་ལ་བརྟེན་ནས་ཡོང་གི་འདུག་ཕུགས་ཀྱི་བདེ་སྐྱིད་སངས་རྒྱས་ཀྱི་གོ་འཕང་དེ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དེ་འདྲ་འདྲ་བའི་ད་བསམ་པ་བཟང་པོ་འདི་གིས་ཨེ་ནི། བསམ་བློ་བཏང་ཡོང་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་ཡ་དེ་ཏན་ཏན་རེད། དེ་ཐབས་ཀྱི་ཆ་ནས། ད་ཤེས་རབ་ཀྱི་ཆ་ནས་ཨེ་ནི། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་ལབ་བཞག་པ་དེ་སྒྲུབ་ཡ་ཅིག་ཡོད་རེད་ཡོད་མ་རེད་ཟེར་ལབ་ན་སྒྲུབ་ཡ་ཡོད་རེད། ཨེ་ནི་སྡུག་བསྔལ་དེ་ཡི་དེ་ཚང་མ་ལོ་རེད་བ། ཨེ་ནི་བདེན་འཛིན་གྱི་རྣམ་རྟོག་གིས་ཡོང་གི་ཡོད་རེད། བདེན་འཛིན་ཨེ་ནི་གཉེན་པོ་སྟོབས་ལྡན་ཡོད་རེད། ཁོ་སེལ་ཐུབ་ཀྱི་རེད་ཟེར་བ་ད་དེ། སེམས་ཀྱི་རང་བཞིན་རུ་ཁོ་འོད་གསལ་བ་ཟེར་ནས། འདི་ད་གི་རེད། འདི་ག་རེད་ཚིག་འདི། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་མེད་པ་གློ་བུར་བ་ཟེར་དེ་ག་རེད། ག་ཨོ་རྣམ་འགྲེལ་རྩ་བའི་ཚིག་འོ་ད། ས་དེ་ཚོའི་གྲས་དེ་ཞེ་པོ་ཅིག་རེད་ཤག་ཨོ། གང་ལྟར། དྲི་མ་དེ་གློ་བུར་བ་བྱས། བདེན་འཛིན་གྱིས་བསླད་པའི་བློ་དེ་ཡི་དེ་གློ་བུར་བ་བྱས། འབྲལ་རུང་ཡིན་པ་བྱས། སེམས་ཀྱི་རང་བཞིན་འོད་གསལ་བ་དེ་ཁོ་རང་ཆས་སུ་ཡོད་བསྡད་པ་ཅིག་ཨ་ནི་ད་གི་ཟེར་ཡག་གི་འགོག་བདེན་ཟེར་ཡག་དེ་ཨ་ནི་བྲལ་བ་ལ་བཞག་ཡག་ཅིག་ཨ་ནི་འགོག་བདེན་བྲལ་བ་ཟེར་ཡག་དེ་ཕར་ཡག་པོ་རྩད་གཅོད་བྱས་པ་ཡིན་ན་སེམས་ཀྱི་ཆོས་ཉིད་སྒང་ལ་སླེབས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སེམས་ཀྱི་ཆོས་ཉིད་དེ་རང་བཞིན་གྱིས་འོད་གསལ་བ་ཆགས་ཡོང་གི་འདུག་སེམས་ཀྱི་ཆོས་ཉིད་དེ་སེམས་གྲུབ་ཙམ་ཉིད་ནས་ཁོ་རའི་ག་ཚོད་སེམས་བདེན་སྟོང་སྒང་ལ་ཡོད་དེ་ཡོད་རེད་བ། ཆོས་ཅན་གང་ཡིན་ནའི་ཁོ་བརྟེན་ནས་འབྱུང་བ་ཡིན་དུས་ཙང་ནས་ཁོ་ག་འདུག་རེད། རང་གི་ངང་གིས་ཁོ་དེ་སྟོང་པའི་རང་བཞིན་ལ་ཡོད་དེ་ཡོད་རེད་བ། ས་དེ་ལ་ཡང་དྲི་མས་བསླད་པ་ཡོད་མ་རེད་བ། ད་སེམས་སྟེང་ལ་ཡང་མ་རིག་པ་ཡོད་པ་བྱས་ནས་ཨ་ནི་མ་རིག་པས་བསླད་ནས་ཨ་ནི་དྲི་མ་དེ་དེ་ཡོང་བསྡད་ཡ་ཅིག་དེ་དེ་འདུག་བསམ་བློ་བཏང་ཡོང་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཏན་ཏན་ཡོད་པ་རེད་ཤག་བསམ་པ་ཅིག་རེད་བ། འོ་དེ་འདྲ་རེད། ཤེས་སོང་། ཤེས་སོང་། ཨ་ནི་ཨུ་ཚུགས་རྒྱག་དགོས་རེད་ད། རེད་ད། དཔེ་ཆ་ལམ་སང་ཤེས་ཀྱི་མ་རེད། ཁོ་ལོ་ནས་ལོ་བསྟུད་ནས་ཨ་ནི་དཔེ་ཆ་བལྟས། ཨ་ནི་དེའི་ཚིག་སྐམ་པོ་རྐྱང་རྐྱང་ལ་མ་བཏང་བྱས་ཨ་ནི་དོན་དག་དེ་འདུག་བསམ་བློ་བཏང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ཡ་རོ། ཅིག་དེང་སང་ཚན་རིག་པ་ཚོས་ཁོ་ཚོ་མ་འདང་དེ་ག་རེ་ཟེར་ལབ་ན། ཚན་རིག་ཨ་ནི་ད་དེ་སྔ་ཚན་རིག་ཟེར་ལབ་དུས་ཕྱི་དངོས་པོ་རྐྱང་རྐྱང་ལ་དངོས་ཁམས་རིག་པ་རྐྱང་རྐྱང་སྒང་བསམ་བཏང་འདུག་བ། ད་གཞི་ནས་ཉིས་སྟོང་ག་རེ་ད་20འི་ནང་དུ་བ་ནས་ཅིག་ཨ་ནི་སེམས་ཀྱི་སྐོར་ལ་ཡ་གཞི་ནས་ཚན་རིག་པ་ཚོས་བསམ་བློ་ཞིག་བཏང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ནང་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་ཞིག་སླེབས་པ་ཡིན་ན་རྒྱ་གར་མཁས་པའི་གཞུང་ལ་བརྟེན་རྒྱུ་མ་གཏོགས་གཞན་གང་ཡང་བྱས་ཡོད་མ་རེད། ད་ངས་ལ་ད་བློ་རིག་ད་ཡ་ད་གལ་ཆེན་པོ་རེད་ད། བློ་རིག་ང་ཆུང་ཆུང་སྒང་ནས་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་བྱས་ཡོད་རེད། ཆུང་ཆུང་སྒང་ནས་ཟིན་མྱོང་། བྱས་ཙང་ང་བློ་ཡི་རྣམ་གཞག་བཤད་པ་ལ་ཡུལ་ཅན་བློ་དང་ཡུལ་ཉིད་ལས། ཨ་ནི་བྱས་ནས་འོ་ད། བྱས་ཙང་ང་ཚོས་ད་སློབ་གྲྭ་ཁག་ལ་བློ་རིག་བསྟན་ན་ཡག་པོ་འདུག་ཟེར་ནས་ངས་འདུག་ད་བཤད་ཡོད་བཤད་ཀྱི་ཡོད་རེད། བློ་རིག་དཔེ་ཆ་དེ་ཉུང་ཉུང་ཅིག་ཡོད་རེད། ཁོ་བློ་རིག་སྡོམ་དེ། ཨ་ནི་ཁོ་ཕར་སྤྲོས་ནས་ཨ་ནི་སེམས་དང་སེམས་བྱུང་། ཨ་ནི་རྟོག་པ་དང་རྟོག་མེད་ཟེར་དེ་ཚོ་བྲལ་ཏེ་དབང་པོའི་ཤེས་པ་དེ་དེ་རྟོག་མེད་བྱས། དབང་པོའི་ཤེས་པ་ལ་ཕ་གིར་སྣང་བསྡད་ཡ་དེ་མ་གཏོགས་དེ་ལ་ཡ་བཟང་ངན་གྱི་རྟོག་དཔྱོད་དེ་ཡིད་བློའི་སྒང་ནས་ཡོང་གི་ཡོད་རེད་པ། ཨ་ནི་དེ་ལ་རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་བ་དེ་ཚོ་བྲལ་ཏེ་ཞིབ་ཚགས་པོ་ཞེ་པོ་ཞིག་འདུག་ག་ཤེས་སོང་ང་། བྱས་ཙང་ཀ་བློ་རིག་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། ཤེས་སོང་ང་། ཨེ་ནི་རྟགས་རིགས་བལྟས་པ་ཡིན་ན་ད་རྟགས་གསལ་འགྲོ་སྟངས་དེ་ལབ་ཀྱི་ཡོད་རེད། ཨེ་ནི་དེ་ད་བྱུང་ན་ཕུན་སུམ་ཚོགས་པ་རེད། དཔྱད་པ་བྱེད་ཡ་ལ་ཏན་ཏན་ཕན་གྱི་རེད་ཁོས། འོ་ཡ། Now next. དྲི་བ། དྲི་བ་རྗེས་མ་དེ། Thank you. Your Holiness, the fourth question is by Jaya Iyer from Delhi. དྲི་བ་བཞི་པ་དེ་ཇ་ཡ་ཨ་ཡར། ཁོ་རང་ལྡི་ལི་ནས་བྱས། ཨ་ནི་སྒྱུ་རྩལ་བའི་ཆེད་ལས་པ་དེ་རེད། Good morning, His Holiness. སྔ་དྲོ་བདེ་ལེགས་ཞུ་ཡས། ད་ངའི་དྲི་བ་འདི་རང་གིས་རང་ལ་བརྩེ་བ་དང་། ད་རང་གིས་རང་ལ་གང་ལྟར་སྙིང་རྗེ་བཟོ་འདྲ་ཞིག་དང་། ཨ་ནི་རང་གིས་ནོར་བ་བྱས་པ་ལ་འགྱོད་ཅིང་ཞུམ་པའི་བསམ་པ། དེ་ནས་ལྡང་བ་དེ། དེ་གཉིས་ཀྱིས་ད་གང་ལྟར་བྱང་ཆུབ་སེམས་སྦྱོང་ཡ་ལ་ཕན་གྱི་རེད་ཕན་གྱི་མ་རེད་པས། ད་བྱང་ཆུབ་ཀྱི་སེམས། ག་ས། བདག་གཞན་མཉམ་བརྗེ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིད་དེ་ཚང་མ་ལོ། སོ་སོ་པའི་རང་ཉིད་རང་ལ་ག་ཚོད་ད་གཅེས་པོ་བྱེད་པ་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ལ་གཅེས་པོ་བྱེད་དགོས་རེད་ཟེར་ཞིག་མ་གཏོགས། ཨེ་ནི་རང་ལ་གཅེས་པ་དེ་དོར་དགོས་རེད་ཟེར་ནས་ཕལ་ཆེར་ཟེར་གྱི་ཡོད་མ་རེད་ད། རེད་བ། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་འདུན་པ་གཉིས་ལྡན་ཟེར་ནས་བཤད་ཡོང་དུས། ཨོ་གང་ལྟར་ཨེ་ནི། གང་ལྟར་སོ་སོའི་ད་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཡ་ཅིག་གི་བྱས་ནས། དེ་ཨེ་ནི་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་དེ་གཞན་དོན་སྒྲུབ་ཡ་ལ་ཕ་གིར་ལྟོས་ནས་ཨེ་ནི་རང་གི་དོན་གཙོ་བོ་བརྩི་ཡ་ད་དེ་བས་དོར་ཡ་སྐད་ཆ་རེད་མ་གཏོགས། ཅེས་རང་དོན་བསམ་པ་གཏན་ནས་འགྲིག་མ་རེད་དེ་ཟེར་གྱི་ཡོད་མ་རེད། ཤེས་སོང་ང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལོ་དྲུག་དཀའ་སྤྱད་མཛད་དུས་ཙ་ནས་རང་ལ་གཅེས་པར་འཛིན་ནས་ཨེ་ནི་ལོ་དྲུག་དཀའ་སྤྱད་མཛད་ཀྱི་ཡོད་རེད་བ། ཨེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་ལ་ཆོས་བསྟན་དུས་གང་ལྟར་ཨེ་ནི་བཅོམ་ལྡན་འདས་ཁོ་རང་ངན་སོང་ལ་ཞུགས་ཀྱི་ཡིན་ཟེར་གསུངས་མི་འདུག་བ། རེད་བ། བྱས་ཙང་ད་འདི་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཡག་གི་གཅེས་འཛིན་ཁོ་ཡང་རྒྱུ་མཚན་ལྡན་པའི་གཅེས་འཛིན་བྱས་ན་འགྲིག་གི་འདུག་ག་ཉོན་མོངས་པའི་གཞན་དབང་གི་གཅེས་འཛིན་བྱས་ན་ད་རྨོངས་པ་དང་འདྲེས་བསྡད་དུས་ཁོ་ཕུང་ཡོང་གི་ཡོད་རེད་པ། རྒྱུ་མཚན་ལྡན་པའི་རང་གཅེས་འཛིན་བསམ་བཏང་པ་ཡིན་ན། བྱང་ཆུབ་སེམས་ཉམས་ལེན་བྱས་ཁོ་ར་རང་དོན་རང་ལ་ཕན་གྱི་ཡོད་རེད་པ། རེད་པ། བྱས་ཙང་རང་ཡལ་བར་དོར་ཟེར་དེ་གི་ག་ད་གཞན་དོན་སྒྲུབ་པ་ལ་ཨེ་ནི། རང་ལ་སྔོན་ལ་ཅིག་ཉམས་མྱོང་ཅིག་ཡོད་པ་བྱས་ནས་གཞན་དོན་སྒྲུབ་དགོས་རེད་མ་གཏོགས་རང་ཨ་འདའི་ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་པ་དེ་ག་རང་ལ་བསྡད་ནས་ཨེ་ནི་གཞན་དོན་ག་འདྲ་སྒྲུབ་དགོས་རེད། རེད་པ། སློབ་གྲྭའི་དགེ་རྒན་བྱེད་དགོས་བྱུང་ན། ཡང་སྔོན་ལ་སོ་སོས་སློབ་སྦྱོང་དེ་བྱས་ནས་ཨེ་ནི་དགེ་རྒན་བྱེད་དགོས་རེད་མ་གཏོགས་སོ་སོ་ག་གེ་མ་ཤེས་པ་ཞིག་ལ་དགེ་རྒན་ཡིན་ཟེར་ནས་ཨེ་ནི་སློབ་ཕྲུག་མང་ཁྲིད་ཡ་ཡོང་ཡ་མེད་པ། རེད་པ། ས་དེ་འདྲ་ཡིན་དུས་ད་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་ནས་ང་ཚོ་བཤད་ད་ཡོད་རེད་དེ། ཡིན་ནའི་ད་དེ་མི་སྙིང་སྟོབས་ཀྱི་འགྲོ་སྟངས་ཤིག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཁོ་རང་རེད་ཤག་ག་ད་སྔོན་ལ་སོ་སོ་ཉམས་ལེན་བྱས་ སོ་སོའི་ནུས་པ་རུ་ག་ཚོད་ཐུབ་ཐུབ་ཡར་རྒྱས་གོང་འཕེལ་བཏང་། ཨ་ནི་དེའི་ཉམས་མྱོང་དེ་མི་ལ་ཡ་ག་སོགས་ད་མི་ལ་བསྟན་བྱས་འདུག་སེ་འགྲོ་ཡ་ཅིག་རྫིག་པོ་ལྟ་བུའི་སེམས་བསྐྱེད་ཟེར་ལབ་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་པའི་རྗེས་ལ་ཨ་ནི་ང་སངས་རྒྱས་ཟེར་ད་དེ་སྙིང་སྟོབས་ལྟར་རེད་དེ། དེ་ག་སོགས་རེད། ལྐུགས་པ་ཨུ་ཚུགས་སམ་བྱེད་དགོས་རེད་ད། ག་སྙིང་སྟོབས་ལ་ད་ཕན་གྱི་རེད་པ། ད་སྙིང་སྟོབས་སྐྱེ་ཡ་ལ་ད་ཕན་གྱི་རེད་དེ། ཁོ་དངོས་ཡོད་གནས་ཚུལ་དེ་ཡོང་གི་མ་རེད་པ། ག་ས། རྒྱལ་པོ་ལྟ་བུའི་སེམས་བསྐྱེད་བྱས། ཨ་ནི་ཕྱུགས་རྫི་ལྟ་བུ་རེད། ག་མཉན་པ་ལྟ་བུའི་སེམས་བསྐྱེད། ག་ས། མཉན་པ་གྲུ་དང་གཉིས། ཨོ་མཉན་པ་ལྟ་བུའི་སེམས་བསྐྱེད་མཉམ་དུ་འགྲོ་ཡ་ཅིག་ཨོ། དེ་ལྟར་སེམས་བསྐྱེད་དེ་རྒྱལ་པོ་ལྟ་བུའི་སེམས་བསྐྱེད་རང་རེད། སྔོན་ལ་སོ་སོ་ཡ་ག་སོགས་རེད། སྡུག་བསྔལ་གྱི་རྒྱུ་དེ་དེ་ཤེས་པ་བྱས། སྡུག་བསྔལ་གྱི་རྒྱུ་དེ་ཕར་ག་ལེ་ག་ལེ་ཉུང་དང་དེའི་ཉམས་མྱོང་གི་ཐོག་ནས་ཨ་ནི་མི་ལ་ཡར་བསྟན་ནས་འགྲོ་བསྡད་ཡ་དེ་རེད། ཨོ་ཡ། ད་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་དང་དེ་ཨཱརྱ་དེ་བ་དང་ཁོ་རང་ཚོ་ད་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ་ནས་ད་འཚང་རྒྱ་ཟིན་པའམ་འཚང་རྒྱ་བཞིན་པར་ཞིག་གང་བསྡད་ཡོད་རེད་མ་གཏོགས། ད་དམྱལ་ཁམས་ལ་ཡ་ཕལ་ཆེར་བྱང་ཆུབ་སེམས་སྒོམ་གྱི་ཡོད་ཟེར་ཨ་ནི་དམྱལ་ཁམས་ལ་ཚུད་ཡ་དེ་ཕལ་ཆེར་ཡོད་མ་རེད་ད། ཨོ་ཡ། ཁོ་སྙིང་སྟོབས་དེ་འདྲ་ཡོང་གི་ཡོད་རེད། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་བཀོད་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་གྱི་སྙིང་སྟོབས་དེ་དགོས་ཀྱི་ཡོད་རེད། རེད་བ། ཇི་ཙམ་གྱི་སྙིང་སྟོབས་དེ་ཡོད་པའི་ཚོད་ཀྱིས་གང་ལྟར་ག་སོ་ངན་འགྲོ་ངན་སོང་གི་གནས་ལས་ཐར་ཡག་ཅིག་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ཡག་བྱང་ཆུབ་སེམས་བསམ་བློ་བཏང་ཉམས་ལེན་བྱེད་ཡོང་དུས་ཙང་ནས་གང་ལྟར་མངོན་མཐོའི་ཕུན་ཚོགས་ཐོབ་ཡག་དང་ཨ་ནི་ཐར་པའི་གོ་འཕང་ཐོབ་ཡག་སོ་སོ་དམིགས་བསལ་གྱི་དོན་དུ་གཉེར་མཁན་མེད་ན་ཡང་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ཨ་ནི་ཁོ་དབང་པོ་རྣོན་པོ་ཡིན་པ་ཡིན་ན་གཞན་དོན་སྒྲུབ་པ་ལ་སྔོན་ལ་རང་ཉིད་ཀྱིས་ག་ལ་གང་འཚམ་གྱི་ཉམས་མྱོང་ཡོད་པ་ཞིག་ཐོག་ནས་གཞན་དོན་སྒྲུབ་དགོས་རེད་མ་གཏོགས་སོ་སོ་ཉམས་མྱོང་ཁྱོན་ནས་མེད་པ་གཞན་དོན་སྒྲུབ་ཐུབ་ཀྱི་མ་རེད་བ། རེད་བ་ཡ། Now next. Thank you, His Holiness. ཐུགས་རྗེ་ཆེ། གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། So, Your Holiness, the fifth question དྲི་བ་ལྔ་པ་འདི་by Arushi Singhal. ཨ་རུ་ཤི་སིང་གལ་གྱིས་ཕུལ་གྱི་རེད། ཁོང་གང་ལྟར་ལྡི་ལི་ནས་ཉམས་ཞིབ་པའི་Good morning, Your Holiness. སློབ་མ་ཅིག་རེད། སྔ་དྲོ་བདེ་ལེགས་ཞུ་བས། ངའི་དྲི་བ་འདི། If everything is impermanent and conditioned in this world, ད་གང་ལྟར་ཆོས་ཐམས་ཅད་མི་རྟག་པ་དང་རྒྱུ་རྐྱེན་གྱི་གཞན་དབང་ཅན་ཡིན་པ་ཡིན་ན། is it momentary or permanent? ཐར་པ་ཟེར་དེ་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད། རྟག་པ་རེད་མི་རྟག་པ་རེད་པས། རྒྱུ་དང་རྐྱེན་ལ་ལྟོས་ཡོད་རེད་ལྟོས་ཡོད་མ་རེད། ངས་དེ་ག་ཡང་ད་ལབ་པ་ནང་བཞིན་རེད། གང་ལྟར་ཐར་པའི་ངོ་བོ་རུ་ཕར་འདུག་བཙལ་རེ་ཡིན་ན་སེམས་གཏིང་གི་ཆོས་ཉིད་དེ་རེད། སེམས་གཏིང་གི་ཆོས་ཉིད་དེ་ཁོ་ཆོས་ཉིད་ཟེར་དེ་ཁོ་རང་བཞིན་གྱི་ད་ག་ཟེར་གནས་སྟངས་ཅིག་ཁོ་ཆོས་ཅན་ད་ཆོས་གང་དང་གང་ཡིན་ནའི་ཆོས་ཅན་གྲུབ་ཙམ་ཉིད་ནས་ཁོ་རྐྱེན་གཞན་ལ་ལྟོས་ནས་རེད་པ། ཁོ་རྟེན་འབྲེལ་ལྟོས་གྲུབ་ཀྱི་རང་བཞིན་ཅིག་རེད་མ་གཏོགས་རང་དབང་གིས་གྲུབ་པ་ཅི་ཡང་ཡོད་མ་རེད་པ། ཁོ་རང་དབང་གིས་གྲུབ་པ་མེད་པ་དེ་ལ་ཁོ་ད་རང་དབང་གིས་གྲུབ་པའི་སྟོང་པ་དེ་ལ་ཁོ་ཆོས་ཉིད་ཟེར་གྱི་འདུག་པ། བྱས་ཙང་དེ་འདྲ་ཡིན་དུས། དེའི་སེམས་ཀྱི་ཆོས་ཉིད་དེ་ཁོ་གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། རེད་པ། ད་དེ་འདྲ་ཡིན་དུས་ཁོ་གང་ལྟར་ང་རང་ཚོ་སེམས་ཀྱི་རང་བཞིན་མཐར་ཐུག་དེ་ཨེ་ནི་སྟོང་པ་ཉིད་ཀྱི་རང་བཞིན་ཅན་ཡིན་དུས་ཙང་ནས་ཁོ་བདེན་གྲུབ་ལྟ་ཡག་ད་ཅིག་གི་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་མཐོང་ཡག་དེ་ཚོ་གྲས་དེ་གློ་བུར་གྱི་ད་རྐྱེན་མ་གཏོགས་ཁོ་རང་སེམས་ཀྱི་རང་བཞིན་རུ་ཁོ་སེམས་བདེན་སྟོང་ཆགས་བསྡད་ཡོད་རེད་པ། ད་དེ་ཆོས་ཉིད་དེ་བརྟེན་ནས་བཏགས་པ་རེད། རེད་པ། ག་ད་བརྟེན་བཏགས་པ་སོགས་ཁོ་ལྟོས་ནས་གྲུབ་པ། ལྟོས་ནས་གྲུབ་པ་ཟེར་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་སྐད་ཆ་རེད་མ་གཏོགས་ཁོ་རྒྱུ་རྐྱེན་གྱིས་འདུས་བྱས་པའི་སྐད་ཆ་མ་རེད་པ། རེད་པ། ཁོ་རང་བཞིན་དངོས་ཡོད་གནས་ཚུལ་ཁོ་ར་གང་ལྟར་རང་གྲུབ་ཙམ་ཉིད་ནས་ཁོ་ག་ཟེར་དགོས་རེད། ཕ་གིའི་རྐྱེན་གཞན་ལ་ལྟོས་ནས་ཁོ་འདུས་བྱས་ཀྱི་རྟེན་འབྲེལ་སྐད་ཆ་མ་རེད་ད། དེ་གང་ལྟར་གཅིག་གིས་ཨེ་ནི་རང་ཉིད་ཡོད་པ་དེ་གཞན་ལ་ལྟོས་ནས་ཡོང་བསྡད་ཡ་ཞིག་མ་གཏོགས་མ་ལྟོས་པའི་རང་དབང་གིས་གྲུབ་པ་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས་གསུངས་བཞག་དེ་གིས་ དབུ་མའི་ལམ་ཟེར་དེ་མཐའ་གཉིས་སེལ་དགོས་རེད་བ། འོ་ད་རྟག་མཐའ་སེལ་ཡ་དེ་ཨ་ནི་སྟོང་པ་ཉིད་ཀྱི་དོན་དག་དེ་བཤད་ཡོང་དུས་ཙང་རྟག་མཐའ་སེལ་ཡ་དེ་བྱས། སྟོང་པ་རྟེན་འབྱུང་གི་དོན་ལ་བཞག་ཡོང་དུས་ཙང་ནས་ཨ་ནི་ཆད་མཐའ་སེལ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དེ་ཡང་ད་འདུས་བྱས་ཀྱི་རྒྱུ་དང་རྐྱེན་ཟེར་འདིའི་སྐད་ཆ་གཅིག་པོ་མ་རེད། ཁོ་ལྟོས་ནས་གྲུབ་པ་འདི་སྒང་ནས་རྟེན་འབྱུང་ལྟོས་གྲུབ་ལ་ཡང་འདུས་བྱས་ཡོང་གི་རེད། འདུས་མ་བྱས་ཡོང་གི་རེད་པ། ཁོ་ཆ་ཤས་ལ་ལྟོས་ནས་གྲུབ་པ། ཨ་ནི་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པ། ད་མཐར་གཏུགས་ན་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ཨ་ནི་ག་སོགས་བོད་ཀྱི་མིང་བརྡས་བཞག་ཙམ་མིང་བརྡ་ལ་ལྟོས་པ་ཕལ་ཆེར་འདི་མེད་འགྲོ། ཨ་ནི་ག་ཅག་ས། Thank you, Your Holiness. The first five questioners were on Your Holiness's screen. དྲི་བ་ལྔ་དེ་གང་ལྟར་གྲུབ་ཟིན་པ་རེད། ད་དྲི་བ་དྲུག་པ་གང་ལྟར་དེ་ཕ་གིའི་ཊི་ཝི་ནང་ཤར་གྱི་ཡོད་མ་རེད། གཟུགས་འཕྲིན་ནང་ཤར་གྱི་མེད་ཚུལ། ད་ཚེ་དབང་ལྷ་མོ་དྲི་བ་དེ་ངས་ཞུ་གི་ཡིན། དེ་ལྟར་ཚེ་དབང་ལྷ་མོ་ལ་དྭགས་ཀྱི་སློབ་མ་ཅིག་ཡིན། མོ་རང་གི་དྲི་བ་དེ་ཞུ་ཆོག་པ་ཅིག། Two sides of the same coin. སྟོང་པ་དང་རྟེན་འབྱུང་གཉིས་ཕན་ཚུན་འགལ་མེད་གྲོགས་སུ་འགྲོ་སྟངས་དེ་ག་འདྲ་རེད། འདི་སྐོར་བཀའ་གནང་རོགས་གནང་། ཤེས་པ་དང་ཤེས་བྱ། ཡུལ་དང་ཡུལ་ཅན། ད་ཤེས་པ་ཟེར་དེ་ཡུལ་ཅན་གང་བསམ་གཏོང་དགོས་རེད། ཁོས་ཤེས་རྒྱུ་ཞིག་ཡོད་ནས་ཤེས་ཀྱི་རེད་མ་གཏོགས། བྱས་ཙང་ཁོ་ཤེས་པའི་ཧ་སོ་ད་ཤེས་པའི་དོན་དེ་ཚང་ལ་ཡ་ཁོ་ཡུལ་ལ་ལྟོས་ཀྱི་འདུག་ག། ད་ཡུལ་བཞག་ཡོང་དུས་ཙང་ནས་ཁོ་ཡུལ་ཅན་ཅིག་ལ་ལྟོས་ནས་ཡུལ་ཞིག་བཞག་གི་ཡོད་རེད་པ། ད་དེ་འདྲའི་གང་ལྟར་ཅིག་དཔེ་ཆའི་ནང་ལོགས་ལ་ཡ་དེ་འདྲའི་གི་དཔེ་སྡེ་ཚན་མང་པོ་ཕྱེ་ཡོང་དུས་ཙང་དེ་ཁོ་གང་ལྟར་ལྟོས་གྲུབ་བྱས་ནས་བཞག་ཡ་མ་གཏོགས་ལྟོས་མེད་རང་དབང་གི་ཡོད་བསྡད་པ་ཅིག་ད་ཡོད་མ་རེད་པ། ད་བྱས་ཙང་ཡུལ་དང་ཡུལ་ཅན་ད། གཅིག་གང་ལ་ག་ཅག་སོ། ག། ཤེས་པ་དང་ཤེས་བྱ་གཉིས་ག་འདྲས་སེ་ལྟོས་གྲུབ་རེད། ཡུལ་དང་ཡུལ་ཅན། བྱས་ཙང་ག། ད། ཤེས་པས་ཤེས་པར་བྱ་བ་ཞིག་ཡིན་དུས་ཙང་ནས་ད་ཤེས་བྱ་ཟེར་ལབ་རེད་མ་གཏོགས། ཁོ་ཤེས་བྱ་ཟེར་ལོགས་སུ་ཅིག་ཕ་གི་རྡོག་རྡོག་རུ་ཅིག་ད། དེ་འཇལ་མཁན་གྱི་ཤེས་པ་ཟེར་རྡོག་རྡོག་ཅིག་ག་གེ་མེད་པ། རེད་པ། ད་དེ་དེ་ང་ཚོ་མིང་བརྡས་བཀོད་བཞག་པ་ཞིག་རེད་པ། མིང་བརྡས་བཞག་ཙམ་ཞིག། དཔེར་ན་དུད་འགྲོ་ཚོས་ཁོ་གང་ལྟར་ཡུལ་དང་ཡུལ་ཅན་དང་དེའི་དེ་འཕྲད་ནས་ཁོ་ཚོ་ད་ག་སོ་རེད་འཚོ་ཡག་ཁོ་ར་འདུག་སེ་འགྲོ་གི་ཡོད་རེད་དེ། ཡིན་ནའི་དེའི་ཐ་སྙད་དེ་སྦྱར་ནས་ཁྱོན་ནས་མེད་པ་རེད་པ། དེ་ཐ་སྙད་དེ་ང་ཚོ་མི་ཡིས་ད་སྨྲ་ཤེས་དོན་གོ་བ་མི་ཡིས་གང་ལྟར་དེ་འདུག་ཨ་ནི་དབྱེ་འབྱེད་བཏང་ནས། ལྷག་པར་དུ་ཡོད་ད་ཅིག་རྒྱ་གར་མཁས་པའི་གཞུང་ནས་དབྱེ་འབྱེད་ཞུ་སྟངས་ཡོད་རེད་པ། ད་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོས་དེ་འདྲའི་དབྱེ་འབྱེད་ག་གེ་བཏང་མེད་པ། དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ད་ག་གཅིག་པ་རེད་པ་ད། ད་རྒྱ་གར་མཁས་པས་འོ་ད་དེ་དེ་དབྱེ་འབྱེད་ཞེ་པོ་ཅིག་བཏང་བྱས་ར། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་རྙོག་དྲ་མེད་པའི་རྙོག་དྲ་བཟོས་པ་རེད། ཡིན་ནའི་འདི་གལ་ཆེན་པོ་འདུག་ག། ང་རང་ཚོའི་རྣམ་དཔྱོད་འདི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ཁོ་རྨོངས་པ་ཟེར་ཡ་དེ་སེལ་ཡ་ལ་ཡ་ཁོ་རྣམ་དཔྱོད་འདི་བེད་སྤྱོད་བྱས་ནས་ཨ་ནི་རྨོངས་པ་སེལ་ཡ་མ་གཏོགས་སྨོན་ལམ་བརྒྱབ་ནས་རྨོངས་པ་སེལ་ཡ་ཡོད་མ་རེད་པ་ད། དེ་ལྟར་རྒྱ་གར་མཁས་པའི་གཞུང་འདི་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། དཔེ་ཞིབ་ཚགས་པོ་ཞེ་པོ་བྱས་ནས་ཕར་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་ཟེར་དེ་རེད། ཨ་ནི་གཞི་ཡི་གནས་ཚུལ་དེ་མཐོང་བ་མངོན་གྱུར་རུ་ཅིག་མང་པོ་ཅིག་མཐོང་བ་མངོན་གྱུར་རེད། དེ་ཚན་རིག་དང་ཡང་འབྲེལ་བ་ཡོད་རེད། ཨ་ནི་ཅུང་ཟད་ལྐོག་གྱུར་སྒང་སླེབས་མ་གཞི་ཁ་ས་དུ་བ་ལབ་ཚར་ཡིན། ཅུང་ཟད་ལྐོག་གྱུར་སྒང་སླེབས་ཡིན་དུས་ད་ཤེས་པ་དེ་ཚོ་གྲས་དེ་ཕལ་ཆེར་ཅུང་ཟད་ལྐོག་གྱུར་སྒང་སླེབས་ཀྱི་མེད་འགྲོ། ཨ་ནི་གང་ལྟར་སྟོང་པ་ཉིད་ཀྱི་ལྟ་བ་རུ་ཆ་བཞག་ནས་ཁོ་རིགས་པས་དཔྱད་ནས་འགྲོ་དཀའ་རུ་འདུག་ཙང་ནས་ཨ་ནི་ཅུང་ཟད་ལྐོག་གྱུར། ཨ་ནི་རིགས་པས་ག་སོ་རིགས་པས་ཕ་གི་སྒྲུབ་བྱེད་བཀོད་ནས་ཅིག་སྒྲུབ་ཐུབ་ཡ་མེད་དེ་ངས་ད་ཅིག་གང་ཟག་གཞན་གཅིག་གིས་གང་ཟག་གསུམ་པ་གཅིག་གིས་ཁོ་རང་གི་ཉམས་མྱོང་ཆ་ཚང་ཡོད་བསྡད་པའི་ཐོག་ནས་གསུངས་བཞག་པ་ཅིག་ལ་ཨ་ནི་ད་ཁོང་གིས་སྐྱག་རྫུན་བཤད་ཀྱི་མ་རེད། ཁོང་ལ་ཉམས་མྱོང་ཆ་ཚང་ཞིག་འདུག། དེ་འདྲ་ཡིན་དུས་ད་ཁོང་གིས་བཤད་པ་འདི་ད་དངོས་གནས་པའི་ཡིད་ཆེས་བྱ་དགོས་རེད་ཟེར་ལབ་ཙང་ནས་ཡིད་ཆེས་བྱེད་པ་ཁོ་འདུག་སེ་འགྲོ་བསྡད་ཀྱི་འདུག་བ། བཅོམ་ལྡན་འདས་ པའི་ག་ཟེར་དེ་འདྲ་ཅིག་ཡིན་པ་དེ་ཁོང་གི་གསུང་ལ་བརྟེན་ནས་ཤེས་ཀྱི་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་མཚན་ལྡན་ག་འདྲ་ཅིག་ཡིན་པ་དེ་ཁོང་གི་གསུང་ལ་བརྟེན་ནས་ཤེས་ཀྱི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཨ་ནི་ཁོང་གིས་གསུངས་བཞག་པ་དེ་ཚོ་གྲས་ང་ཚོ་ལ་ཡ་ད་ཅིག་དཔེར་ན་ས་ལམ་གྱི་རྟོགས་པ་དེ་ཚོ་གྲས་དེ་དེ་འདྲས་ཀྱི་ད་ཉམས་མྱོང་དངོས་སུ་སྐྱེས་བསྡད་མཁན་དེ་ཚོ་གྲས་ཀྱིས་བཤད་པ་ཡིན་དུས་ཙང་ནས་དེ་སྐྱག་རྫུན་བཤད་ཡག་གི་རྒྱུ་མཚན་ཡོད་མ་རེད། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཡིད་ཆེས་བྱེད་པ་སླེབས་ཡོང་གི་འདུག་ག་རེད་བ། Yeah, next. Yes. Your Holiness, the next question is by Tejal Shah. དྲི་བ་རྗེས་མ་འདི་ཏེ་ཇལ་ཤཱ་བྱས། མོ་རང་དེ་འདྲ་བོད་ཁང་བརྒྱུད་ནས་ནཱ་ལེནྡྲའི་མཁས་པའི་གི་གཞུང་སློབ་གཉེར་བྱེད་ཀྱི་དེ་འདྲ་ལས་འཆར་ཅིག་ཡོད། འདི་ནང་ལ་སློབ་གཉེར་བྱེད་བཞིན་པ་ཡིན། ད་དེ་འདྲ་ཤེས་པ་དང་ཤེས་བྱ་གཉིས་ཕན་ཚུན་ལྟོས་ནས་འཇོག་སྟངས་དེ་ག་འདྲ་རེད། འགལ་མེད་གྲོགས་སུ་འགྲོ་བ། ད་འདི་ཁོ་ཉམས་མྱོང་གི་རོ་དགོས་ཡ་རེད། སྔོན་ལ་སྣང་ཞིང་སྲིད་པའི་ཆོས་གང་དང་གང་ཡིན་ན་ཡང་ཁོ་གང་ལྟར་ལྟོས་ནས་གྲུབ་པ་ཅིག་མ་གཏོགས་ལྟོས་མེད་རང་རྐྱ་བ་ཅིག་ད་སྣང་བ་ནང་བཞིན་པའི་ཚུགས་ཐུབ་པ་རང་རྐྱ་བ་ཅིག་གཏན་ནས་མེད་བསྡད་པ་རེད། ད་ཙང་ད་ཁོ་གང་ལྟར་ཅིག་བཏགས་པའི་སྒོ་ནས་ཡོད་པ། ལྟོས་གྲུབ། བཏགས་ཡོད། མིང་རྐྱང་ཙམ་ཟེར་ཡ་དེ། མིང་རྐྱང་ཟེར་ཡ་དེ་གི་ཁོ་མིང་མིན་པའི་དོན་ཡོད་མ་རེད་ཟེར་གྱི་ཡོད་མ་རེད་པ། ཁོ་དོན་ཅིག་ཡོད་དེ་དོན་དེ་ཁོ་མིང་གི་དབང་གིས་བཏགས་བཞག་པ་ཞིག་མ་གཏོགས་ཁོ་དོན་མིང་བཏགས་སའི་དོན་དག་དེ་ཡང་ཁོ་ར་ག་ཚོད་ང་ཚོ་བློ་ལ་ཡ་ཧོབ་ཁ་ལ་ཡ་ཁོ་ར་བོད་སྐད་དོན་གྱི་ངོས་ནས་ཡོད་པ་རེད། དོན་གྱི་སྟེང་ནས་ཡོད་པ་ཞིག་སྣང་ཡོང་ཡ་ཅིག་ཡོད་རེད་པ། ད་དེ་ཡོད་མ་རེད། མིང་རྐྱང་བཏགས་ཡོད་ཟེར་ཡ་དེ། མིང་མིན་པའི་དོན་ཡོད། མིང་རྐྱང་བཏགས་ཡོད་ཟེར་ཡ་དེ་གི་མིང་མིན་པའི་དོན་ཡོད་པ་དང་དོན་ཚད་མས་གྲུབ་པ་བརྗོད་པ་མ་རེད། དོན་གང་ལྟར་མིང་དོན་གཉིས་ཡོང་གི་ཡོད་རེད། དེ་ཡིན་ནའི་དོན་དེ་ཕར་འདུག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཁོ་ད་གང་ལྟར་མིང་གི་དབང་གིས་ཡོད་ཙམ་ཞིག་ཁ་ས་ལབ་ཚར་དེ་རེད། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཟེར་ལབ་དུས་ད་མིང་གི་དབང་གིས་ཡོད་པ་མ་གཏོགས་ཨེ་ནི་དོན་གྱི་ངོས་ནས་ག་སོགས་བོད་སྐད་བཞག་ཡག་ཅིག་རྩ་བ་ནས་མེད་བསྡད་པ་ཅིག་ཨེ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨེ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་རོ། ཨེ་ནི་རིགས་པའི་སྐྱེས་བུ་རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་ཚོ་གྲས་ཀྱི་འདུག་གྲུབ་ཡོང་དུས་ཙང་ནས་ཁོ་གང་ལྟར་རྡོག་རྡོག་ཅིག་རྩ་བ་ཉིད་ནས་མཛུབ་གུ་འཛུགས་ཡ་མེད་བསྡད་པ་ཅིག་གི་ལག་པ་འཆང་ཡ་མེད་བསྡད་པ་ཆགས་ཡོང་གི་འདུག་བ། བྱས་ཙང་ཨེ་ནི་ཚང་མ་ལོ་མེད་པ་ནི་མ་རེད་པ། ད་ཡོད་རེད་པ། ཕན་ནུས་འགྲིག་གི་ཡོད་རེད་པ། ཨེ་འདྲ་དེ་ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་རེད་ཟེར། ད་དེ་ཁ་སང་དུ་དབུ་མ་འཇུག་པའི་ཚིག་ཞུ་ཡ་དེ་རེད། དེ་རྣམས་འཇིག་རྟེན་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། ད་དེ་ཡི་དེ་དོན་གྱི་ངོས་ནས་མེད་པ་སྒྲུབ་ཡ་དེ་དབུ་མ་འཇུག་པའི་ནང་གི་རིགས་པ་གཉིས་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ཨ་ནི་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར། ཐལ་བ་གཉིས་པོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རེད་པ། ས་དེ་དེ་འདུག་གོ་རོ་བསམ་བློ་བཏང་ཡོང་དུས་ད་ཧ་ལམ་པའི་ཕལ་སྐད་ཞིག་ལབ་པ་ཡིན་ན་ཅིག་ཡོད་ཁ་བཟོ་ཞིག་མ་གཏོགས་ཅིག་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་རྩ་ནས་མེད་བསྡད་མཁན། ཡང་མེད་པ་ཡང་མེད་བསྡད་མཁན། ཕན་ནུས་འགྲིག་བསྡད་མཁན། ད་མིང་རྐྱང་བཏགས་ཡོད་མ་གཏོགས་འགྲོ་ས་ཁྱོན་ནས་མེད་བསྡད་པ་ཅིག་གིས། དེ་ཡིན་ནི་ཐ་སྙད་དུ་གྲགས་པའི་སྒོ་ནས་གྲགས་ཙམ་རྒྱུ་མཚན་ཞིག་བྱས་ནས་ད་ཡོད་པ་ཤེས་ཀྱི་ཡོད་རེད་པ། འོ་ཡ། བྱས་ཙང་འོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་གི་ཨེ་ནི་ཁོ་ལྟོས་ནས་གྲུབ་བསྡད་མཁན་ཞིག་མ་གཏོགས་མ་ལྟོས་པའི་རང་དབང་གིས་ཡོད་པ་གཏན་ནས་མེད་པ་བྱས། མ་ལྟོས་པའི་རང་དབང་གིས་གྲུབ་པའི་སྟོང་པ་དེ་སྟོང་པ་ཉིད་ཟེར་དེ་བྱས། ད་སྟོང་པ་ཉིད་ཀྱི་དོན་དག་དེ་ལྟོས་ནས་གྲུབ་པ་རེད་ཟེར་ཅིག་བྱས་ཙང་ཀ་འོ། རྟེན་འབྲེལ་ལྟོས་གྲུབ་གོ་བ་ཡག་པོ་ཞིག་སླེབས་པ་ཡིན་ན་སྟོང་པའི་དོན་དག་དེ་གོ་བ་སླེབས་ཡོང་གི་འདུག་ག་བྱས་ཙང་ཀ་སྟོང་པ་རྟེན་འབྱུང་དུ་ཤར། རྟེན་འབྱུང་སྟོང་པར་ཤར་ཟེར་ཡ་དེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས་ཟེར་ནས། ད་གང་དང་གང་ཡིན་ནའི་ཁོ་བོད་ཀྱི་ཕན་གནོད་འབྲེལ་ཡག་གིས་མཚོན་པའི་གཅིག་གི་དབྱིབས་དང་ཁ་དོག་དང་གཅིག་པའི་ཚང་མ་ལོ་ཨེ་ནི་ གང་ལྟར་ལྟོས་གྲུབ་ཅིག་མ་གཏོགས་ད་ཕྱི་གཟུགས་ཅན་གྱི་ཆོས་ཡིན་ན་རྡུལ་ཕྲ་རབ་འདུས་ནས་ཡོང་བསྡད་པ་ཅིག་མ་གཏོགས་མི་འདུག་བ། ཨ་ནི་དེ་དང་དེས་མཚོན་པའི་གང་དང་གང་ཡིན་ནའི་ཁོ་པའི་ཤེས་པ་ཡིན་ན་ནི་ཁོ་སྐད་ཅིག་སྔ་ཕྱི་དང་རྒྱུ་རྐྱེན་མང་པོ་ཚོགས་པའི་སྟེང་ནས་ཡོང་བསྡད་ཡ་ཅིག་གིས། དཔེར་ན་ང་ཚོ་ཤེས་པ་ག་རེ་བདག་རྐྱེན། ཨ་ནི་ག་ས་ཞུ་དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན་གཞན་དག་འདུག་ཁོ་རྐྱེན་མང་པོ་ཅིག་ཐོག་ནས་ཡོང་བསྡད་ཡ་ཅིག་གིས། ས་ཁོ་ལྟོས་ནས་གྲུབ་པ་ཤ་སྟག་ཅིག་མ་གཏོགས་མེད་དེ་ཡིན། མཐར་གཏུགས་ན་ཆོས་འདི་དང་འདི་ཟེར་ནས་མཛུབ་གུ་འཛུགས་ས་དེ་ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་དེ་བ། ཨ་ནི་མེད་པ་ཡིན་མེད་དེ་ངས་ཕན་གནོད་འདྲེས་དེ་ངས་ཅིག་གིས་ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་རེད། དེ་ཡིན་ནི་རྟེན་འབྱུང་ཟེར་གྱི་འདུག་བ། རྟེན་འབྱུང་། ད་སྟོང་པའི་དོན་དག་མཐར་གཏུགས་ཡོང་དུས་བརྟེན་ནས་བཏགས་པ་རེད་བ་ཟེར། ད་འདི་གང་སླེབས་ཡོང་གི་འདུག་བ། བརྟེན་ནས་བཏགས་པ་ཡིན་དུས་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ང་རང་ཚོ་བློ་ལ་དོན་སྟེང་ནས་གྲུབ་པ་ཞིག་བློ་ལ་སླེབས་ཡོང་གི་ཡོད་རེད་བ། ང་རང་ཚོ་མ་ཟད། ང་ཚོ་མ་ཟད་པའི་ཕལ་ཆེར་དབུ་མ་རང་རྒྱུད་པ་ཚོས་ཆོས་ཅན་མཐུན་སྣང་བ་ཟེར་ནས་གསུངས་བཞག་དེ་གང་ལྟར་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཅིག་གིས། ཨ་ནི་ཁ་སང་གི་ལུང་དྲངས་ཡ་དེ་རེད། ཁ་སང་། ཇི་ལྟར་སྣང་བཞིན་ངོ་བོའི་ཕྱིར། དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ནང་བཞིན་བོད་ཀྱི་དོན་སྟེང་ནས་ཡོད་རེད། ད་སྟོང་ཉིད་བཤད་ཡོང་དུས་ཙང་ནས་ཨ་ནི་རང་རྒྱུད་པའི་ད་ཐ་སྙད་དུ་རང་མཚན་བཞེད་མཁན་ཚོས་ཨ་ནི་ག་སོགས་བོད་ཀྱི་དོན་ག་ས་ཞིག་དེ། སྣང་ཙམ་དེ་མ་ཡིན་པ་གང་ལྟར་དོན་གྱི་ངོས་ནས་ཅིག་ཁོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཡིན་དུས་ཨ་ནི་ག་ས་དེ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ནས་ད་དེ་གསུང་གི་ཡོད་རེད། ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་ད་དབུ་མ་ཐལ་འགྱུར་བས་ཨ་ནི་ཁོ་གང་ལྟར་སྣང་དུས་ཉིད་ནས་སྟོང་པ་ཅིག་ཁོ་བློ་ལ་ཤར་ཡོང་གི་འདུག་ག་ད་དེ་གོ་ཌམ་ཕི་ཛི་སི་གིས་ཕྱི་གཟུགས་ཅན་གྱི་ཆོས་ལ་ད་ག་རང་བཤད་ཀྱི་ཡོད་རེད། ད་ནང་ཤེས་པ་ད་ཚན་རིག་པ་འདི་བར་དུ་ཤེས་པའི་སྐོར་ལ་ཞེ་དྲག་དོ་སྣང་གང་ཡང་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་འགྲེལ་བཤད་བརྒྱབ་ན་ཚན་རིག་པ་ཚོའི་བློ་ལ་སླེབས་ཡོང་གི་རེད་པ་ད། ཨོ་ཡ། ད་ག་ལོ། Next. དྲི་བ་རྗེས་མ། སྟོང་པ་དང་རྟེན་འབྱུང་། གདན་ས་དང་བཤད་གྲྭ་ཁག་གི་དགེ་འདུན་པ་དང་གཞུང་ཆེན་ལ་སློབ་གཉེར་ལོ་ངོ་བཅུ་ཕྲག་རིང་བྱེད་རྒྱུའི་གོ་སྐབས་མེད་པའི་ཁྱིམ་པ། ཆོས་དོན་གཉེར་ཅན། Your Holiness, the next question དྲི་བ་གཉིས་པ་དེ། by Raj Barua from Raj Barua ཁོང་ལྡི་ལི་ནས་རེད། that to understand the depths of the Buddha Dharma, most of the bhikshus study for about 10 years. གང་ལྟར་སངས་རྒྱས་ཀྱི་ཆོས་ལ་གཏིང་ཟབ་སློབ་གཉེར་བྱེད་ལ། དགེ་འདུན་པ་ཚོས་གང་ལྟར་མ་མཐའ་ལ་ལོ་10་ཙམ་སློབ་སྦྱོང་བྱེད་ཀྱི་འདུག་གང་ལྟར་ཁྱིམ་པ་ནས་གྲོང་ཁྱེར་ཆེན་པོ་ནང་ལ་བསྡད་མཁན་དེ་འདྲ་ལ་ཕལ་ཆེར་དེ་འདྲའི་ལོ་10འི་གོ་སྐབས་དེ་འདྲ་མེད་པ་ཡིན་དུས། ད་སེམས་ཙམ་པའི་ལྟ་གྲུབ་དང་དབུ་མ་པའི་ལྟ་གྲུབ་དང་དེ་ག་ཡག་པོ་ཅིག་གོ་ཚོད་ནས་མཐར་ཐུག་ད་གང་ལྟར་དབུ་མ་ཐལ་འགྱུར་བའི་ལུགས་ལྟར་གྱི་སྟོང་པ་ཉིད་གཏན་ལ་འབེབས་པ་ལ། གཞུང་ད་གང་ལྟར་གང་སློབ་གཉེར་གང་ལྟར་རྩ་བའི་རྩ་གཞུང་ག་རེ་སློབ་གཉེར་བྱེད་ན་ཨ་ནི་གང་ལྟར་ཡག་ག་ཡོད་རེད་པས། དེའི་སྐོར་ལ་བཀའ་སློབ་ཅིག་གནང་རོགས། Yes, now, ད་གཙོ་བོ་གཙོ་བོ་ག་ཚོད་ཞུ་ཡག་གི་བྱང་ཆུབ་སེམས། གང་ལྟར་ང་རང་ཚོ་ལ་སྡུག་བསྔལ་སྤྲད་མཁན་རྩ་བ་རུ་བྱེད་མཁན་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྤྱོད་འཇུག་ལྟ་ཡག་དེ་གལ་ཆེན་པོ་ཞིག་རེད་རེད་བ། ཨ་ནི་ད་སྤྱོད་འཇུག་དཔེར་ན་ཤེས་རབ་ལེའུའི་བཟོ་འདྲ་ད་དཔེ་ཞིབ་ཚགས་པོའི་ཐོག་ལ་ཕྱིན་པ་ཡིན་ན་དཔེར་ན་གྲྭ་ས་འགྲིམ་པ་ཚོའི་ནང་བཞིན་གཅིག་གིས་ད་ལམ་སང་མ་བྱུང་ན་ཡང་ཁོ་སྙིང་བསྡུས་སྙིང་བསྡུས་ཅིག་ཁོ་ད་དཔེ་ཆ་དེ་མར་ཀློག་ཡག་པོ་བསམ་བཏང་ན་ཨ་ནི་སྤྱོད་འཇུག་གི་ད་ལྟ་བཟོད་པའི་ལེའུ་དེ་གིས་རང་གཅེས་འཛིན་གྱི་ཁོང་ཁྲོའི་ཉེས་དམིགས་དེ་ཅིག་བཤད་ཡོང་གི་འདུག་བ། དེ་ནས་སྤྱོད་འཇུག་ལེའུ་བརྒྱད་པ་དེ་གིས་རང་གཅེས་འཛིན་གྱི་སྐྱོན། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན། དེ་དཔེ་རྟགས་གསལ་བཏང་ནས་བསམ་དགོས་གལ་མི་འདུག་ག་ཞེ་པོ་ཅིག་ཡག་པོ་འདུག་ག་དེ། དེ་མང་ཙམ་ལྟ་གི་ཡིན་ན་སྤྱོད་འཇུག་མང་ཙམ་བལྟས། ད་སྟོང་ཉིད་སྐོར་སླེབས་ཡོང་དུས་ཙང་ནས་ད་ ག་ད་དབུ་མ་འཇུག་པའི་སོགས་ལ་ཚུལ་ད་རྩ་བ་ཤེས་རབ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཨུ་ཚུགས་རྒྱག་དགོས་རེད་བ། ཨེ་ནི་དེའི་འགྲེལ་པ་དེ་དབུ་མ་འཇུག་པ་དང་ཨེ་ནི་དབུ་མ་ཚིག་གསལ་དང་ཅིག་དེ་ཚོའི་གྲས་དེ་ཨེ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་པ་མང་པོ་བྱུང་ཡོད་རེད། ད་ཅིག་ང་ད་རྒྱུས་ཡོད་ཆེ་ཤོས་ད་དེ་རྗེ་རིན་པོ་ཆེ་གསུང་དེ་ཚོའི་གྲས་རེད། ད་རྗེ་རིན་པོ་ཆེ་གི་ཨེ་ནི་གཞུང་ཚན་ལྔ་ཡོད་རེད། ལམ་རིམ་ཆེན་མོ་དང་ལམ་རིམ་ཆུང་ངུ་གཉིས་ཀྱི་ལྷག་མཐོང་སྐོར་དེ་ལྷག་མཐོང་ཆེ་ཆུང་གཉིས་བྱས། དེ་ནས་ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་བྱས། དེ་ནས་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་དང་། རྩ་བ་ཤེས་རབ་ཀྱི་རྣམ་བཤད་རྩ་ཤེས་ཊིཀ་ཆེན་རིགས་པའི་རྒྱ་མཚོ་ཟེར། ད་པོ་ཏི་ལྔ་པོ་འདི། གཞུང་ཚན་ལྔ་པོ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ཨེ་ནི་ད་འདི་དེ་ཡང་ཁོ་ར་མཚན་ཉིད་ཀྱི་གཞུང་དེ་ཚོ་ནང་བཞིན་ཅིག་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་དེ་འདྲ་ཡོད་མ་རེད། ཁོ་ར་མ་ཁ་ཐུག་མ་གསུངས་ཤེས་པ་ཅིག་ས་འདུག་ཟེར་ནས་གཞུང་དེ་ཚོའི་གྲས་དེ་ག་རེ་བྱས་ནས་ད་བལྟ་དགོས་ཡ་ཅིག་རེད་ཤག་ཤེས་སོང་བ། ཨེ་ནི་ཁོ་ག་ལེ་ག་ལེ་ལ་ཡ་བོད་ཀྱི་གོ་བ་ཟབ་ཏུ་ཟབ་ཏུ་ང་ཚོ་ཨེ་ནི་དེ་འདྲ་བཤད་སྲོལ་ཡོད་རེད། ཅིག་དཔེ་ཆ་དེ་ཚོའི་གྲས་དེ་ཚར་གཅིག་ཀློག་ན་གོ་བ་རུ་གཅིག་སླེབས། ཚར་10་ཀློག་ན་གོ་བ་མི་འདྲ་10་སླེབས་ཀྱི་རེད། ཟེར་ད་དེ་ཚར་གཅིག་ཀློག་ནས་ད་དེ་རྒྱུས་ཡོད་ད་དེ་རྒྱུས་ཡོད་ཟེར་མ་བཞག་བྱས། ཨེ་ནི་ཁོ་ཚར་མང་པོ་འདུག་ཨེ་ནི་དོན་དག་ལ་བསམ་བློ་བཏང་གིན་བཏང་གིན་འདུག་ཟེར་ནས་བལྟས་པ་ཡིན་ན། ཨེ་ནི་གྲྭ་ས་འགྲིམ་པ་ནང་བཞིན་བྱས་ནས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་དེ་དེ་ཨེ་ནི་ཁོ་མ་བྱུང་ནས་ཨེ་ནི་གཞུང་གི་འདུག་བལྟས་པ་ཡིན་ན། ཨེ་ནི་གྲྭ་ས་འགྲིམ་མཁན་དགེ་བཤེས་ཚོས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ཁོ་རང་གཙོ་བོ་རུ་བརྩིས། ཨེ་ནི་དོན་དག་རང་ལ་མ་བསམ་བློ་བཏང་ན་ཡང་དགེ་བཤེས་ཁ་ཤས་ལ་ཁག་པོ་ཡོད་རེད་ད། བྱས་ཙང་ཀ་འཁྲུལ་ཞིག་རིན་པོ་ཆེ་ང་སྐུ་ཚེ་ན་ཡ་དེ་རེད། དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་གསུང་ཡ་དེ་མ་རེད་ཟེར་མ་རེད། མ་རེད་ཟེར་ཡོད་མ་རེད་ད། ཅིག་དགེ་བཤེས་རྟགས་གསལ་བཏང་ན་ཞེ་དྲག་རྟགས་གསལ་ཚ་པོ་བྱས། ད་ཞེ་པོ་ཅིག་ཕར་ད་ཕར་རྒྱུད་ཐོག་ལ་ཕར་འགྲེལ་ནས་བསམ་བློ་བཏང་དུས་ཨེ་ནི་ད་ག་ཚིག་ཡང་ག་སོགས་རེད། ཁ་ནས་བཤད་ནང་བཞིན་ཅིག་གི་སེམས་ལ་ཡ་བོད་ཀྱི་བཟོ་ལྟ་ལ་ཆགས་བསྡད་པ་ཅིག་ཕར་མེད་བསྡད་པ་ཕལ་ཆེར་ད་ཁོ་སྒོམ་ན་མ་གཏོགས་ཡོང་མ་རེད་པ། ཨེ་ནི་ཚིག་གི་དཔེར་ན་རྗེ་བཙུན་མི་ལ་ཆ་བཞག་ན་དེ་འདྲས་ཀྱི་དཔེ་སློབ་གཉེར་ཤུགས་ཆེན་པོ་གང་གནང་མེད་པ་རེད་པ། ཡིན་ནའི་གང་ལྟར་མིན་སྟོང་ཉིད་ཀྱི་ལྟ་བ་དང་། དེ་ཡང་ད་ཁོང་གི་ཅིག་མགུར་མ་ཁ་ཤས་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དེ་ཚོ་འདྲ་དེ་ག་གི་རེད་ཡང་ད། ག་ག་ཨོ་ངས་གོ་མ་སོང་། ག་ས། དོན་དམ་བདེན་པའི་དབང་བྱས་ནས་དགེ་ལས་སངས་རྒྱས་ཉིད་ཀྱང་མེད་ཟེར་དེ་གསུང་གི་ཡོད་ན། མགུར་མ་དེ། མི་ལས་གསུངས་རེད། ལ་རེད། ཨོ། དོན་དམ་བདེན་པའི་དེ་ཡང་ད་ག་རེད་དེ་ཚེ་རིང་མཆེད་ལྔ། ཨ་ནི་ལ་རེད་ལ་རེད། ཚེ་རིང་མཆེད་ལྔ་མཉམ་དུ་ལ་ཡ་དྲི་བ་དྲིས་ལན་གནང་བྱས་པའི་ནང་ལ་ཡ་ད་སྟོང་ཉིད་ཀྱི་ལྟ་བ་དེ་གསུངས་ཡོད་རེད། རྗེ་བཙུན་མི་ལ་ད་གང་ལྟར་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡོད་པའི་རྟོགས་པ་མཐོན་པོ་ཕེབས་བཞག་པ་ཞིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ་འོང་རེད། དེ་ག་ས། དེ་འདྲེ་དེ་ག་ས། རྗེ་བཙུན་མི་ལས། ཨོ། བྲག་ཕུག་ནང་དུ་བཞུགས་པའི་ཁ་ཐུག་ལ་ཡ། བྲག་ཕུག་གི་ཅིག་སེར་ཁའི་ནང་ནས་ཅིག་ག་སོགས་རེད་བོད་ཀྱི་ལྷགས་པ་བརྒྱབ་ཡོང་དུས་ཅིག་འུར་འུར་ཟེར་བ་ཞིག་སྐད་རེ་ཅིག་ཨེ་ནི་ཏོག་ཙམ་ཐུགས་རྣམ་རྟོག་རེ་བྱུང་བ་རེད། དེ་འདྲ་ཞིག་ལ་ཡ་ཨེ་ནི་བྲག་སྲིན་མོ་ཟེར་ཐོན་ཡོང་བ་རེད། ཨེ་ནི་བྲག་སྲིན་མོ་དེ་ཁྱི་དམར་པོ་ཅིག་གི་རྣམ་པ་ལ་ཐོན་ནས་ཨེ་ནི་རྗེ་བཙུན་མི་ལའི་ཞབས་ནས་འཇུས་ནས་ཞབས་ལ་རྨ་བཟོས་པ་རེད། ཨེ་ནི་བྲག་སྲིན་མོ་དང་རྗེ་བཙུན་མི་ལ་མང་པོ་ཞིག་གསུང་གི་འདུག་ག་ཕར་ཚུར་དྲི་བ་དྲིས་ལན་གནང་ནས། ཟེར་ཨེ་ནི་འོ་ད་དེ་ཡོད་རེད། དོན་དམ་བདེན་པའི་དབང་དུ་ནི་བགེགས་ཚོ་ཕར་བཞག་ནས་སངས་རྒྱས་ཡོད་མ་རེད། བྱས་ནས་འོ་ད་ཐལ་འགྱུར་བའི་ལྟ་བ་ཐུན་མོང་ཡིན་པ་དེ་གླེང་ཡོང་གི་འདུག་ག་བྱས་ཙང་རྗེ་བཙུན་མི་ལ་ལྟ་བུ་གྲྭ་ས་འགྲིམས་ནས་ཐལ་ཕྱིར་ཟེར་དེ་ཕལ་ཆེར་ཡོད་མ་རེད། རྗེ་བཙུན་མི་ལ་མོ། རྗེ་བཙུན་མི་ལའི་བླ་མ་མར་པར་ཆ་བཞག་ནས་རྟགས་གསལ་བཏང་ནས་ཐལ་ཕྱིར་ཟེར་ཁྱབ་མ་ཁྱབ་སྒང་ལ་ཕྱིན་པ་ཡིན་ན་ག་འདྲ་རུ་བྱེད་ཀྱི་ཡོད་ན་མི་ཤེས་ད། རེད་དེ་ཡིན་དུས་ཁོ་ཚོ་ཡིན་ན་དོན་དག་རྡོག་རྡོག་དེ་ཞེ་པོ་ཅིག་སྦྱངས་ཡོད་རེད་པ། དགོངས་པ་བཞེས་ཡོད་རེད་པ། ཤེས་སོང་ང་། བྱས་ཙང་ཨ་འདྲ་བ་བཤད་མ་ཐག་པ་ནང་བཞིན་རྗེ་བཙུན་མི་ལའི་ མགུར་ཚིག་ཁ་ཤས་དཔེ་ཞེ་པོ་ཅིག་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཟབ་པོ་ཞེ་པོ་ཅིག་འདུག་ག། ས་དེ་ཚོའི་གྲས་དེ་ཚིག་གི་སྒྲོ་འདོགས་བཅད་ནས་ཡོད་མ་རེད་དེ། ཡིན་ནའི་དགོངས་པ་བཞེས། མཚན་ལྡན་གྱི་བླ་མས་མར་ངོ་སྤྲོད་གནང་། ཨེ་ནི་འདུག་སེ་ད་ཉམས་བཞེས་གནང་ནས་ཨེ་ནི་རྟོགས་པའི་ཀློང་བརྡོལ་བཞག་པ་ཅིག་གིས། བྱས་ཙང་ཡང་ཡིན་གཅིག་མིན་གཅིག་ཐལ་ཕྱིར་ཟེར་ཏེ། ག་ཚོད་རེད་པ་གི་སྦྱོང་བརྡར་མེད་ན་ཡང་། ཁོ་དོན་དག་སྙིང་པོ་དེ་རྟགས་དེ་ངས་ཞུ་ཡ་དེ། སྤྱོད་འཇུག་ཆ་བཞག་ན་གོ་ལས་སླ་པོ་རེད་འདུག་ག། ཞེ་དྲག་ཡག་པོ་རེད། ཨེ་ནི་དབུ་མའི་སྐོར་ལ་དེ་གི་ཞུ་ཡ་གང་ལྟར་རྗེ་རིན་པོ་ཆེས་མཛད་བཞག་པའི་ལེགས་བཤད་གཞུང་ལྔ་པོ་དེ་འདུག་འགྲེལ་ཡིན་ན། སྔ་མོ་ད་སྤྲེའུ་སྐྱོབ་དཔོན་གྱིས་གསུང་གི་ཡོད། ཨེ་ནི་རྗེ་རིན་པོ་ཆེའི་གཞུང་ལྔ་པོ་འདི་བལྟས་པ་ཡིན་ན་ཨེ་ནི་ལྟ་བ་ལ་འཇིགས་མི་དགོས་པ་བྱུང་གི་རེད་ཟེར་ནས་དེ་འདྲ་གསུང་རྒྱུན་ཡོད་རེད། འདི་བདེན་པ་རེད་ད། ད་ས་སྐྱའི་གསལ་སྟོང་ཟུང་འཇུག། ཨེ་ནི་རྫོགས་པ་ཆེན་པོའི་ཨེ་ནི་ཀ་དག་དང་ལྷུན་གྲུབ། ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་ཟེར་རོ། དགོངས་པ་ཟང་ཐལ་ཟེར་རོ་གསུང་ཡག་ད། དཔལ་ས་སྐྱ་པའི་ཨེ་ནི་གསལ་སྟོང་ཟུང་འཇུག་ཟེར་འདི་གསུང་ཡག་བྱས་ནས། འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་གསུང་སྟངས་རུ་ཕྲན་བུ་ཕྲན་བུ་དང་མི་འདྲ་ཅིག་ཡོད་རེད། དགོངས་པ་རྩ་བའི་དགོངས་པ་བཞེས་ས་དེ་ཕལ་ཆེར་ད་སོ་སོ་མིང་འདོགས་མང་ན་ཡང་ཨེ་ནི་དཔྱད་ན་དགོངས་པ་གཅིག་ཏུ་བབས། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ག་རེ་ཟ། ག་རེ་ཟ། ཞི་བྱེད་ག་རེ་དེ་མགོ་དེ་ག་རེ་ཟ། ཞི་བྱེད་སྤྱོད་ཡུལ་རྫོགས་ཆེན་པ། ཨ་ནི། དབུ་མའི་ལྟ་ཁྲིད་ལ་སོགས་པ་སོ་སོ་མིང་འདོགས་མང་ན་ཡང་། སོ་སོ་མིང་འདོགས་མང་ན་ཡང་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་ནས་གསུང་ཡ་དེ་རེད། དངོས་གནས་དྲང་གནས་ཀྱི་མཚན་ལྡན་གྱི་ད་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན་གཞུང་ཆེན་པོ་སྦྱངས་ནས་ཡོད་མ་རེད་དེ། གང་ལྟར་པའི་སྟོང་ཉིད་ཀྱི་ལྟ་བ་པའི་རྡོག་རྡོག་དེ་ཁོ་རང་ཉམས་མྱོང་སྐྱེས། ཨེ་ནི་རྟོགས་པ་མཐོན་པོ་ཕེབས་བཞུགས་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་བོད་ཀྱི་ས་དགེ་བཀའ་རྙིང་ཚང་མ་ལོག་གི་གང་ལྟར་དགོངས་པ་བབས་ས་དེ་ཕལ་ཆེར་སོ་སོ་མིང་འདོགས་མང་ན་ཡང་ས་དེ་རེད། དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་གསུངས་བཞག་དེ་བདེན་པ་རེད། ད་ཚིག་འཛིན་མཚམས་བྱས་ད་ཅིག་ཚིག་གི་ཕ་གི་ག་སོ་ཚིག་རྒྱུན་མ་ལྷག་པའི་ཐོག་ནས་ཅིག་ག་སོ་རེད། གསལ་པོ་བྱས་ནས་ཡ་དེ་ཕལ་ཆེར་དགེ་ལུགས་ཀྱི་གཞུང་རིགས་ལམ་སྦྱངས་བཞག་པ་དེ་ཚོ་གྲས་གཞུང་འདི་ཏོག་ཙམ་གསལ་རེད། ཞེས་རྩ་བའི་དགོངས་པ་ཕལ་ཆེར་གཅིག་ཏུ་ཡོད་བསྡད་པ་དེ་ཕལ་ཆེར་གསལ་པོ་ཞེ་དྲག་རེད་ཤག་ཡ། ད་ག་དོ། དུས་ཉན་རང་། Your Holiness, there's the question, one more, last two questions, Your Holiness. དྲི་བ་མཐའ་མ་གཉིས་ཕུལ་ཆོག་ཅིག། The ninth question, which says, དྲི་བ་དགུ་པ་དེ། How should we motivate ourselves in times of distress? ད་དུས་གཉན་འཕྲང་ཅན་སྐབས་སུ་རང་གིས་རང་ལ་སྙིང་སྟོབས་སྐྱེད་སྟངས་ག་འདྲ་རེད། སྙིང་སྟོབས་སྐྱེད་ཚུལ། གདམ་ཁ་བྱས་པ་ཡིན་ན། འདི་བྱས་དང་འདི་བྱས། གདམ་ཁ་བྱས་བྱས་པ་ཡིན་ན་ཡང་ཅིག་བསམ་སྟངས་ཡོད་རེད་པ། ད་གདམ་ཁ་བྱས་ཀྱི་མི་འདུག་བ། ང་ཚོ་འདི་གང་ལྟར་ཅིག་གི་ག་ཚོད་ཐབས་སྡུག་ནས་སངས་རྒྱས་ཀྱི་ཆོས་ད་ལྟ་མ་ཉམས་པ་བྱས་ནས་ཡོད་བསྡད་པའི་དུས་ཚོད་དེ་ང་ཚོ་སྐྱིད་པ་རེད་པ་ད། བྱས་ཙང་ཀ་ད་ད་རེས་འདི་ཅིག་གི་ཚིག་གཅིག་ལས་མ་བྱུང་ནས་ཅིག་སློབ་སྦྱོང་བྱས་བསམ་བློ་བཏང་བྱེད་ཀྱི་ཡིན་ན་ད་གོ་སྐབས་ཅིག་ཡོད་རེད་པ། ད་དེ་དཀའ་ལས་ཁག་པོ་འདུག་ཟེར་དེ་ཕར་བཞག་པ་ཡིན་ན། ད་རྗེས་མ་ག་པར་ཅིག་སླེབས་འགྲོ་ཡོད་འགྲོ་དེ་གཏན་འཁེལ་ཡ་ག་གེ་མི་འདུག་ག། བྱས་ཙང་ཀ་དཀའ་ངལ་ཡོད་བསྡད་པ་འདྲ་འདྲ་ཅིག་གི་ནང་ནས་ད་ངས་ལ་ག་ད་ཞིབ་ཞིབ་གདམ་ཡ་གེ་ཡོད་མ་རེད། ད་ད་གང་ཡོད་པ་དེ་ཨེ་ནི་ད་རིག་པ་བསྒྲིམས་ནས་འགྲོ་ཡ་ཅིག་ཚེ་འདི་ལ་ཡ་ཁ་སང་ཞུ་ཡ་དེ་རེད། ཚེ་འདི་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཅིག་ཕ་གིའི་བག་ཆགས་བཞག་པ་ཡིན་ན་ཨེ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཨེ་ནི་ཁོ་ཅིག་ག་ཚོད་རེད། གོ་སྐབས་བཟང་དུ་བཟང་དུ་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། སོ་སོའི་ལས་ཀྱི་དབང་གིས་རེད་བ། ཨེ་ནི་སངས་རྒྱས་ཀྱི་ཆོས་འདི་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པ་དེ་ཡིན་དུས་ད་མི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཅིག་ཚེ་ལོ་100་པའི་སྐབས་ལ་ཡ་ཕེབས་བཞུགས་པ་ཅིག་གི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་འཛམ་གླིང་གཞན་དང་གཞན་པ་ལ་ཡ་ལས་ད་སངས་རྒྱས་ག་ཚོད་རེད། ད་ས་ལམ་གྱི་རྟོགས་པ་བགྲོད་བསྡད་མཁན་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ད་འཛག་ཐུབ་ཏན་ཏན་ཡོད་རེད། བྱས་ཙང་ང་ ང་རང་ཚོ་ཡང་སྐྱེ་བ་གཞན་དག་ཅིག་གང་ལྟར་སངས་རྒྱས་ཀྱི་བསྟན་པ་ཡོད་ས་ཅིག་ལ་ཡ་ཕ་གིར་སྐྱེ་ཡ་ཅིག་ཏན་ཏན་ཡོང་གི་རེད་པ། རེད་པ། ཨ་ནི་ད་ད་རེས་གང་ཡོང་ཡ་མི་འདུག་ད་ངས་ག་གེ་བྱུང་མ་སོང་བསམ་ནས་སེམས་ཞུམ་རྒྱུ་ཡོད་མ་རེད། ཞུམ་པས་ཕོངས་པ་ལས་ཐར་གྱི་མ་རེད། འོ་ད་དེ་རེད། སེམས་ཞུམ་ནས་ཨ་ནི་དཀའ་ངལ་ཐར་ཐུབ་ཡ་ཡོད་མ་རེད། སེམས་ལ་སྤོབས་པ་སྐྱེས་ནས་ངས་སྒྲུབ། ངས་མི་ནུས་པ་གང་ཡོད། ཨ་ནི་ང་རང་ཚོ་ཆོས་པ་ཞིག་ལ་ཆ་བཞག་པ་ཡིན་ན་ང་མི་ལུས་ཐོབ་བསྡད་ཡོད། སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡོད། དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ཐོབ་བསྡད་ཡོད། ད་ངས་ད་རེས་རིག་པ་མ་བསྒྲིམས་ན་ག་དུས་བསྒྲིམ་བསམ་པ་ཅིག་གིས་ཨུ་ཚུགས་བརྒྱབ་ད། ཨ་ནི་གང་ལྟར་མ་ཤི་ཚུན་ཆད་ལ་ཡ་ཚེ་འདི་ལ་ག་ལ་གང་འཚམ་ཅིག་གིས་གོ་མྱོང་གོ་བ་དང་མྱོང་བ་ཅིག་སླེབས་ཐུབ་ཀྱི་རེད། དེ་བྱུང་ན་ཨ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཨ་ནི་སྐྱེ་གནས་བཟང་ལ་ག་ཚོད་ད་ཅིག་ད་བཟང་ནས་བཟང་དུ་འགྲོ་བསྡད་ཡ་ཅིག་ཁོ་ཏན་ཏན་ཡོང་གི་རེད། ཨོ་ཡ། ད་ག་དོ། Your Holiness, the last question. དྲི་བ་ཐ་མ་འདི་ཞུ་ཡས་ལ། Last question for today. It says, can you briefly explain the different levels of view up till the ultimate view of Prasangika? ཐལ་འགྱུར་བའི་ལྟ་བ་མཐར་ཐུག་ལ་ཐུག་པའི་བར་དུ་བདག་མེད་ཕྲ་རགས་ཀྱི་སྐས་ཀྱི་རིམ་པ་ལྟ་བུ་ཅིག་གཏན་ལ་ཕབ་ཚུལ་དུ་སྐོར་མདོར་བསྡུས་ཅིག་བཀའ་སྩལ་རོགས་གནང་། ང་རང་ཚོ་དཔེ་ཆ་ལས་སླ་པོར་བརྩིས་པ་ཡིན་ན། ད་བོད་ཀྱི་མཁས་པ་ཚོས་མཛད་བཞག་པའི་གྲུབ་མཐའ་ཟེར་ཡག་པོ་རེད་ད། དཔེར་ན་ད་ཀུན་མཁྱེན་བླ་མའི་གྲུབ་མཐའ་ཆ་བཞག་ན་ཞེ་དྲག་ཡག་པོ་ཡོད་རེད། ཅེས་གྲུབ་མཐའ་སྨྲ་བ་བཞི་པོ་དེ་གིས་བདག་མེད་པའི་རྣམ་གཞག་ག་འདྲས་གསུང་གི་ཡོད་པ་དེ་ཚོ་གྲས་དེ་ཁོ་ཞིབ་ཚགས་པོ་བྱས་འདུག་ག་ཨ་ནི། ཕལ་ཆེར་བོད་གང་ལྟར་ང་ཚོའི་ཡིག་ཆ་མཛད་མཁན་དེ་ཚོ་གྲས་མང་པོས་གྲུབ་མཐའ་མཛད་ཡོད་རེད། ཡིན་ནའི་ད་གྲུབ་མཐའ་རྒྱས་པར་བྱས་ན་ཀུན་མཁྱེན་བླ་མའི་གྲུབ་མཐའ། གྲུབ་མཐའ་ཆེན་མོ་དེ་ཕལ་ཆེར་རྒྱས་ཤོས་ཤིག་རེད་ཤག་དེ་ག་སོགས་རུ་བོད་ཀྱི་ལྟ་གྲུབ་སྐོར་རྐྱང་རྐྱང་མ། ད་མདོ་སྡེ་པའི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ནི་མ་འདུག་བྱས་ནས་ཆ་ཚང་རུ་བྱས་པ་ཡིན་དུས་དེ་ཡག་པོ་ཡོད་རེད། དེ་ལྟ་གི་ཡིན་ན། ད་དབྱིན་ཇིའི་ནང་ལ་བསྒྱུར་ཡོད་ན། ད་དབྱིན་ཇིའི་ནང་ལ་ཨ་ཡོད་མེད་ཡོད། གྲུབ་མཐའ་ཆེན་མོ། Yes, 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 Your Holiness, it is. Yes, yes. ཨོ། བྱས་ཙང་ཡང་ག་ལེ་ག་ལེ་ཅིག་དབྱིན་ཇིའི་ནང་ལ་བསྒྱུར་ཐུབ་ན། ཨོ། ཡོད་ན་འགྲིག་ཡོད་ད། ཨོ་ཡ། Okay, Your Holiness, that was the last question. Yes. ཡིན། You want? We ask more? ཚར་རེད། Thank you. Thank you. Thank you, Your Holiness, for accepting our བཀའ་ཆོས་གནང་ཡས་ཞལ་གྱིས་བཞེས་པ་ལ་བཀའ་དྲིན་ཆེ། དབུ་མ་འཇུག་པའི་བཀའ་ཆོས་སྩལ་ཡས་ཀྱི་ཞལ་བཞེས་གནང་བ་དང་བཀའ་ཆོས་སྩལ་བ་ལ། 2012་ནས་བཟུང་ནས་གང་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ནཱ་ལེནྡྲའི་ཤེས་ཡོན་སྡེ་ཚན་གྱི་སྟེང་རྡ་རམ་ས་ལ། མུམ་བྷའི། སང་གི་ཏ། རྡོ་རྗེ་གདན་ལ་སོགས་པའི་ས་ཆ་མང་པོ་ཅིག་ད་དེ་འདྲ་དྲ་རྒྱའི་བརྒྱུད་ནས་ཡང་སྐྱབས་མགོན་རིན་པོ་ཆེ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་བཀའ་དྲིན་དེ་བཀའ་ཆོས་བཀའ་དྲིན་སྩལ་བ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ཨ་ནི་མཐོ་སློབ་ཆེ་ཁག་དང་སློབ་གྲྭ་ཁག་དང་སློབ་ཕྲུག་དང་དེ་ཆ་ཚང་ལ་གང་ཐུབ་ཐུབ་ཅིག་རྒྱ་གར་ནང་ལ་ཨ་ནི་བཀའ་ཆོས་དེ་གའི་གང་ཁྱབ་སྤེལ་དུ་གཏོང་ཡ་ལ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་བ་ཡིན། Pandemic. Oh, because of this problem, I think end of this year or next year, things, you see, I think, must be བར་དུ་ཕལ་ཆེར་ changed. So I'm very, very eager. ཏན་ཏན་ལོ་རྗེས་མའི་ནང་ལ་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ངོས་རང་ཆ་བཞག་ན་ཐེག་ཆེན་ཆོས་གླིང་པའི་གཙུག་ལག་ཁང་ལ་ཕ་གིར་ཕྱིན་ནས། End of this year, I determined to go to Buddha Gaya. ཨ་ནི་ལོ་མཇུག་དེ་ལ་གང་ལྟར་རྡོ་རྗེ་གདན་ལ་ Then you see, give some teaching. བཅར་ནས་ཆོས་འབྲེལ་ཞུ་ཡས་ཀྱི་འདུན་པ་བརྟན་པོ་ཡོད། This body, another 15, 20 years. གང་ལྟར་ལོ་15 20་ཅིག་ངོས་རང་གི་གཟུགས་པོ་འདི་ འདུག་གསོན་པ་ལྷག་བསྡད་ཀྱི་རེད། བྱས་ཙང་མུ་མཐུད་ནས་གང་ལྟར་གཞན་ལ་བཀའ་མོལ་ཞུས་ཆོས་འབྲེལ་ཞུ་ཡས་ཀྱི་ཆོས་འབྲེལ་བྱེད་ཡས་ཀྱི་འདུན་པ་ཡོད། འདུན་པ་བརྟན་པོ་ཡོད། The result or purpose of my own practice is ངོས་རང་གི trying to share with more people. ཉམས་ལེན་བྱེད་ཀྱི་དགོས་པ་ཡང་གང་ལ་གཞན་ལ་ཕན་ཐོགས་བྱེད་ཅིག་ངོས་རང་ངོས་ནས་སྙིང་སྟོབས་ཞུམ་པ་མེད་པ་གཞན་ཕན་སྒྲུབ་པའི་སྙིང་སྟོབས་ཞུམ་པ་མེད་པ་ཡོད། Please live very, very long. སྐུ་ཚེ་རྒྱུན་རིང་པོ་བརྟན་རོགས་གནང་། And keep teaching us. Thank you. As I mentioned yesterday, ཁ་སང་ཞུས་པ་ནང་ལྟར། These Buddhist texts སངས་རྒྱས་ཀྱི་དེ་གསུང་རབ་ལྷག་པར་དུ་དཔལ་ནཱ་ལེནྡྲ་གི་མཁས་པ་རྣམས་ཀྱིས་མཛད་པའི་ལེགས་བཤད་དེ་གའི། We should consider academic subject. ད་འདི་སྡེ་ཚན་རུ་ཕྱེ་ནས་སྡེ་ཚན་ཕྱོགས་གཅིག་གང་ལྟར་ཤེས་ཡོན་གྱི་སྡེ་ཚན་ནང་ལ་སློབ་སྦྱོང་བྱེད་ཅིག་འདི་བྱེད་རྒྱུ་གལ་ཆེན་པོ་རེད། ཤེས་ཡོན་གྱི་སྡེ་ཚན་ནང་ལ་གཏོགས་ཡས་ཀྱི་གསུང་རབ་ཀྱི་བརྗོད་བྱ་དེ་གའི་གང་ལྟར་ནང་པ་རྐྱང་རྐྱང་མིན་པར་ནང་པ་ཡིན་མིན་ཆ་ཚང་གིས་གང་ལྟར་སློབ་སྦྱོང་བྱེད་དགོས་ཡས་ཅིག་ཆགས་བསྡད་ཡོད། དཔེར་ན་ཆ་བཞག་ན་ད་གང་ལྟར་བློའི་རྣམ་གཞག་སྐོར་དང་དངོས་པོའི་གནས་ལུགས་གཏན་ལ་འབེབས་པ་དང་། ཨ་ནི་ཉོན་མོངས་ཅན་གྱི་བློ་སྐྱེས་པ་དེ་ཚོ་ན་གཉེན་པོ་བསྟེན་སྟངས་དེ་གའི་གང་ལྟར་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་བཅུག་ནས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད། Shunyata. སྟོང་པ་ཉིད་ཀྱི་ལྟ་བའི་ལྟ་བ་དེ། སྟོང་པ་ཉིད་ལྟ་བ་ཡིན་ན་ཤེས་ཡོན་གྱི་སྡེ་ཚན་ནང་ལ་གང་ལྟར་སློབ་སྦྱོང་བྱེད་ཅིག་ན་བརྩི་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད། ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་སྟོང་པ་ཉིད་ལྟ་བའི་སྐོར་འགྲེལ་བཤད་བརྒྱབ་པ་ཡིན་ན་ཅིག་ཁོ་རང་ཚོ་གང་ལྟར་ཅིག་ཡང་ཅིག་རིག་པ་རོ་ཅིག་ཨོ་ཙི་ཡོད་པ་ཡིན་ན་ཁོ་རང་ཚོ་ཉོན་མོངས་རགས་པ་དེ་གས་ཏན་ཏན་མར་ཇེ་ཆུང་དུ་གཏོང་ཡས་ཀྱི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་འདི་ནང་པའི་གཞུང་རེད་ཟེར་ན་གང་ལྟར་ཟུར་ལ་བཀག་མེད། Thank you.